ཚོ་ལ་ཐུགས་རྗེ་གནང་། ད་ད་ལྟ་ང་ཚོ་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་གྲོས་གླེང་ལས་རིམ་དེའི་ནང་ལ་ཡང་བཀའ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་བ་ཀརྨ་པ་མཆོག་གདན་ཞུའི་སྐལ་བཟང་ཐོབ་པ་བཞིན་གང་ཉིད་ལ་དམིགས་བསལ་གྱི་བཅར་འདྲི་ཁག་ཅིག་ཞུ་གི་ཡིན། རྒྱལ་བ་ཀརྨ་པ་མཆོག་དེ་རིང་འདིར་ཆིབས་གནང་བར་ཐུགས་རྗེ་གནང་ཞུ་རྒྱུ་དང་། ཨ་ནི་ལྷག་པར་དུ་ད་རྒྱུན་རིང་པོ་ཅིག་ཞལ་མཇལ་གྱི་སྐལ་བཟང་ཐོབ་མེད་པའི་བོད་ནང་གི་བོད་མི་ཚོའི་ཚབ་ཞུས་བྱས་ངས་དེ་རིང་རིན་པོ་ཆེ་འཚམས་འདྲི་ཞུ་གི་ཡིན། ཐོག་མར་དེ་ལ་ཡང་ད་ད་རེས་ཨ་མི་རི་ཀའི་ནང་ཆིབས་བསྒྱུར་ཐེངས་མ་གཉིས་པ་དེ་བྱས་གནང་གི་ཡོད་རེད། ད་རིང་གི་ཆིབས་བསྒྱུར་དེའི་སྐབས་སུ་ཡང་ད་ས་ཆ་གང་དང་གང་ལ་ཆིབས་བསྒྱུར་གནང་གི་ཡོད་དང་མཛད་འཆར་གཙོ་བོ་ག་རེ་ག་རེ་ཡོད་མེད་ཅིག་ངོ་སྤྲོད་གནང་། ལགས་སོ། ད་རེས་ཨ་མི་རི་ཀ་ལ་ཡང་ཡོང་ཡ་དེ་གཙོ་བོ་དེ་ད་དང་པོར་དེ་ཚན་རིག་ཚོགས་Mind and Life ཚན་རིག་ཚོགས་འདུ་བྱས་པ་རེད། ལགས་སོ། གཙོ་བོ་ནང་ཆོས་དང་ཚན་རིག་གི་བགྲོ་གླེང་བྱེད་ཡ་ཚོགས་འདུ་བྱས་པ་རེད། ལགས་སོ། དེ་བོལ་ཌར་ལ་ཡ་ཚོགས་ཡ་བྱས་བྱས། ད་མ་གཞི་སྔོན་འགྲོའི་ཚོགས་འདུའི་བཟོ་འདྲ་བྱས་དངོས་གཞི་དེ་རྡ་རམ་ས་ལ་ཚོགས་ཡ་བྱས་པ་རེད། ད་ཡིན་ནའི་དེ་ད་དུས་ཚོད་མ་འགྲིག་བྱས་བྱས་འགྲོ་མ་ཐུབ་རེད། འདིའི་རྗེས་ལ་ཡ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནི་རྒྱལ་ས་ཝ་ཤིང་ཊོན་ལ་ཡ་དུས་འཁོར་དབང་ཆེན་གནང་གི་ཡོད་པ་ཡིན་དུས་ཙང་ནས་དེ་ལ་ཡ་བཅར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་བསམ་བྱས་དེ་ཡང་སྐུ་བཅར་ཞུ་ཡ་གོ་སྐབས་བྱུང་བ་རེད། དེའི་རྗེས་ལ་ཡ་ནི་སང་ཉིན་གནངས་ཉིན་ནིའུ་ཡོག་ལ་ཡ་ཕར་ཕྱིན་བྱས་ཕ་གིར་ད་བདུན་ཕྲག་གཅིག་གཉིས་ཅིག་བསྡད་ཡ་བཟོ་འདྲ་འདུག་ཟེར། ལགས་སོ། ཨ་ནི་རིན་པོ་ཆེ་ད་ད་ནི་མི་ཚང་མས་གཟིགས་པ་ནང་བཞིན་རེད། རྒྱལ་ས་ཝ་ཤིང་ཊོན་ནང་ལ་ཡང་གོང་ས་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་མཛད་པའི་སྐབས་སུ་ད་མི་མང་པོ་ཞེ་པོ་ཅིག་ད་སྟོང་ཕྲག་10ལྷག་བརྒལ་བཞག་ཟིན་ཡོད་རེད། ཨ་ནི་ཨ་མི་རི་ཀའི་ནང་དུ་ལྟ་བསྡད་དུས་བོད་པའི་ནང་ཆོས་ལ་དོ་སྣང་བྱེད་མཁན་དེ་ཞེ་པོ་ཅིག་མང་རུ་འགྲོ་གི་ཡོད་པའི་རྣམ་པ་ཤུགས་ཆེན་པོ་ཞིག་འདུག་བྱས་ཙང་ད་གང་ཉིད་ནས་ད་བོད་ཀྱི་ནང་པའི་ཆོས་ལུགས་དེ་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡང་ད་དར་འཕེལ་ཤུགས་ཆེན་པོ་ཞིག་བྱུང་བ་དེ་ཕན་ཡོན་ག་ཚོད་ཙམ་གཟིགས་ཡོད་ན། ད་ནང་ཆོས་སྤྱི་བཏང་ད་ནང་ག་རེ་ཞུ་དགོས་ནང་པ་སངས་རྒྱས་པའི་ཆོས་དེ་ཁོ་རང་བྱམས་སྙིང་རྗེ་དང་ད་ནང་བཞིན་ཅིག་གཞན་ཕན་འཚེ་བ་མེད་པ་ད་འདི་གི་དེ་ཅིག་གཙོ་འདོན་གནང་མཁན་ཅིག་ཆོས་ལུགས་ཆགས་བསྡད་ཀྱི་ཡོད་རེད་པ། ལགས་རེད། དེ་ནས་ད་དེང་སང་འཛམ་བུ་གླིང་ཐོག་ལ་ཡ་དཔེ་ད་ཕྱོགས་གཅིག་ནས་ཕྱི་དངོས་པོའི་ཡར་རྒྱས་ཚད་མཐོ་ཞེ་པོ་ཕྱིན་ཡོད་རེད་དེ། ཕྱོགས་གཅིག་ནས་ཨ་ནི་ཅིག་ག་ས་གང་ལ་ཡ་ཅིག་གི་དམག་འཁྲུག་དང་ཨ་ནི་འཇིགས་སྐུལ་གྱི་དང་ཨ་ནི་དཔལ་འབྱོར་ཨ་ནི་ཅིག་དེ་ཚོའི་ཐོག་ལ་ཡ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་འདི་འདྲས་ཀྱི་ཨ་ནི་ཧ་ཅང་པའི་འཕོ་འགྱུར་ཆེ་བ་དང་འཇིགས་སྐྲག་ཆེ་བའི་དུས་རབས་ནང་ལོགས་ལ་ཡ་ཨ་ནི་ཅིག་བྱམས་སྙིང་རྗེ་དང་ཨ་ནི་གཞན་ཕན་གྱི་བསམ་པ་དེ་གི་དེ་ད་མིའི་ལྷན་སྐྱེས་ཀྱི་ཡོན་ཏན་ད་དེ་གི་དེ་ཞེ་པོ་ཅིག་གི་རྩ་ཆེན་པོ་ཅིག་དང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་དེ་ཅིག་སོ་སོའི་རང་ངོ་རང་ཤེས་རབ་བྱས་བྱས། ཨ་ནི་དེ་ཚོའི་སོ་སོའི་གི་ལྷན་སྐྱེས་ཀྱི་ཡོན་ཏན་དེ་ཚོ་ཡར་རྒྱས་གོང་འཕེལ་བཏང་ནས་ནང་སེམས་ཀྱི་ཞི་བདེ་བསྐྲུན་ཡག་དང་། ད་ནང་བཞིན་ཅིག་གི་འགྲོ་བ་མི་ཕན་ཚུན་མཛའ་མཐུན་དང་ཨ་ནི་ཅིག་གི་ག་རེ་ཞུ་ཡ་ཅིག་མཉམ་གནས་ཐུབ་ཡག་གི་ཨ་ནི་ཅིག་ཐབས་ལམ་བསྐྲུན་ཡག་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་དུས་ཙང་ནས་ཨ་ནི་ཅིག་ནང་པ་སངས་རྒྱས་པའི་ཆོས་ཁོ་རང་དེ་འདྲའི་ཅིག་གི་ད་གཞི་རྩ་ས་བོན་རུ་མ་སོང་ན་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ད་དེ་མི་ག་ཚད་མང་མང་ཅིག་ཤེས་ཐུབ་པ་བྱུང་ཡིན་མིན་ན་ཏན་ཏན་ཅིག་གི་འཛམ་གླིང་ཞི་བདེ་དང་ད་ནང་བཞིན་འཚེ་བ་མེད་པའི་ལམ་ཁ་ཐོག་ལ་ཡང་བསྐྱོད་ཡག་ལ་ཡང་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་དྲན་གྱི་ཡོད། ལགས་སོ། ཨ་ནི་དཔལ་རྒྱལ་བ་ཀརྨ་པ་མཆོག་ཡིན་ན་ད་2000ལོ་བར་དུ་བོད་ནང་བཞུགས་གནང་བ་རེད། ད་རྒྱ་ནག་ནང་ལོགས་ལ་ཆིབས་བསྒྱུར་དེ་འདྲ་བྱུང་ཡོད་ཙང་། ད་ལྟ་ཕྱི་ལོགས་ལ་ཡང་བོད་ཀྱི་ནང་བསྟན་ཆོས་ལ་དོ་སྣང་བྱེད་པ་དེ་ཚོ་གཟིགས་དུས་ཙམ་པ་དེ་དང་བསྡུར་བ་ཡིན་ན་ཕར་ཅིག་གཟིགས་དུས་རྒྱ་ནག་ནང་ལོགས་ལ་རྒྱ་རིགས་ཚོའི་ཁྲོད་དུ་ནང་པའི་ཆོས་ལ་དོ་སྣང་དང་དད་པ་ཤུགས་ཆེ་ལོས་དེ་ག་ཚོད་དགོངས་ཚུལ་ཕར་བསྡུར་བ་ཡིན་ན་ག་ཚོད་གཟིགས་ཡོད་ན། ད་སྤྱི་བཏང་གི་ད་རྒྱ་ནག་ཁོ་རང་ཅིག་ནང་ཆོས་ཀྱི་ལོ་རྒྱུས་རིང་པོ་ཡོད་བསྡད་པའི་ཅིག་རྒྱལ་ཁབ་ཆགས་བསྡད་ཡོད་རེད། ལྷག་པར་དུ་རྒྱལ་རབས་རིམ་བྱོན་གྱི་ཨ་ནི་ཅིག་རྒྱལ་ཁབ་ཀྱི་ཆོས་ལུགས་ཁོ་རང་ཨ་ནི་ནང་ཆོས་བྱས་བྱས་དེ་འདྲ་ཅིག་ད་གང་ལྟར་གཏིང་ཟབ་མོའི་ཨ་ནི་ཅིག་ནང་ཆོས་དང་ལས་འབྲེལ་ཡོད་པར་འདུག་སེ་ཆགས་བསྡད་ཡོད་རེད། འདི་རིང་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་རྒྱ་རིགས་ནང་ལོགས་ལ་ཡ་སྤྱི་བཏང་ད་ནང་པ་སངས་རྒྱས་པ་མ་ཡིན་པ་ཡིན་ནའི་ཅིག་ནང་ཆོས་ལ་ཡ་དད་གུས་ཞུ་མཁན་དང་ད་ནང་བཞིན་ནང་པ་སངས་རྒྱས་པའི་ཅིག་འཚེ་བ་མེད་པ་དང་ཨ་ནི་ཅིག་ ད་གུ་ཡངས་ཀྱི་དཀྱེལ་ཆེ་གི་ད་དགོངས་པ་བཞེས་སྟངས་འདི་གི་དེ་ལ་ཡ་གུས་ཞབས་ཞུ་མཁན་ད་མང་པོ་ཞིག་ད་ཡོང་བསྡད་ཡོད་རེད་གསུངས་འདུག། དེ་འདྲ་ཡིན་དུས་ཙང་ནས་ད་མ་གཞི་ང་རྒྱ་ནག་ལ་བསྡད་དུས་ཙང་ནས་ཕྱོགས་གཅིག་ནས་ཅིག་དམ་དྲག་རུ་བྱས་ཡོད་རེད། ད་ནང་བཞིན་རྒྱ་ནག་ལ་ཐེངས་ཁ་ཤས་ཕྱིན་པ་རེད། འདི་གི་དེ་ཅིག་ལྟ་སྐོར་བཟོ་འདྲ་བྱས་བྱས་ཁྱུག་ཁྱུག་སུ་འགྲོ་ཡ་མ་གཏོགས་པའི་རྒྱ་ནག་གི་མང་ཚོགས་ཀྱི་ཁྲོད་ཀྱི་དངོས་ཡོད་ཀྱི་འཚོ་བའི་གནས་སྟངས་ག་འདྲ་ཡོད་པ་དེ་ལ་ཡ་ཞིབ་ཅིག་གི་ནས་ལྟ་རྟོག་བྱ་ཡ་རུ་ཅིག་གི་གོ་སྐབས་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་སྐབས་དེ་དུས་ཙང་ནས་རྒྱ་ནག་མང་ཚོགས་ཀྱིས་ནང་ཆོས་ལ་དོ་སྣང་ག་ཚོད་སྤྲད་ཀྱི་ཡོད་པ་དེ་ཞིབ་ཅིག་རང་ཤེས་ཀྱི་མེད། ད་ཡིན་ནའི་ང་རྒྱ་གར་སླེབས་ཚར་བའི་གཞུག་གུ་ལ་ཡ་ཨ་ནི་རྒྱ་ནག་ནས་ཚུར་ཨ་ནི་ཅིག་རྒྱ་མི་ཡོང་ཡ་དེ་ག་ལེ་ག་ལེ་མང་དུ་ཕྱིན་བྱས། ཨ་ནི་དེ་ཚོའི་ནང་ལོགས་ལ་ཡ་དངོས་གནས་ཅིག་གི་ནང་པ་སངས་རྒྱས་པའི་ཆོས་ལ་ཡ་དད་པ་ཙམ་དུ་མ་ཟད་པའི་ཨ་ནི་དེའི་ཅིག་སློབ་གཉེར་བྱེད་མཁན་དང་། ཨ་ནི་ད་ནང་བཞིན་ཉམས་ལེན་དཔེ་རྣལ་མ་བྱེད་མཁན་དེ་འདྲའི་གི་རྒྱ་རིགས་ནས་མང་པོ་ཞིག་ཡོང་བསྡད་འདུག། ཨ་ནི་དེ་རིང་དུས་ཙང་ནས་ག་རེ་ཟེར་ད་སྔར་དང་མི་འདྲ་བའི་ད་ནང་ཆོས་ལ་ཡང་དོ་སྣང་གསར་པ་ཅིག་རྒྱ་རིགས་ནང་ལོགས་རེད། ད་ནང་བཞིན་ཨ་ནི་ཅིག་གི་རྒྱ་ནག་ས་ཆ་ག་ས་ག་ལ་ཡང་ད་ཡོང་བསྡད་ཀྱི་ཡོད་པའི་བཟོ་ཞིག་འདུག། ལགས་སོ། རིན་པོ་ཆེ། ད་དཔེར་ན་རྒྱ་ནག་ཆ་བཞག་པ་ཡིན་ན། གལ་སྲིད་ད་ནང་པའི་ཆོས་ཡིན་ན་འདྲ། བོད་ཀྱི་ནང་པའི་ཆོས་ཡིན་ན་འདྲ། ཡེ་ཤུ་ཡིན་ན། ཆོས་ལ་དད་པ་དེ་ཤུགས་ཆེ་རུ་ཕྱིན་པ་ཡིན་པ་ཡིན་ན། ད་རྒྱ་ནག་ཁོ་རང་ཚོའི་གི་དམིགས་ཡུལ་དེ་མི་རིགས་མཐུན་སྒྲིལ་དང་སྤྱི་ཚོགས་འཆམ་མཐུན་དེ་ཚོ་རེད་བ། དེ་ཚོ་ལ་ད་ཕན་ཐོགས་ཡོང་བ་ཅིག་དགོངས་ཀྱི་ཡོད་ན། དེའི་ཐོག་ལ་ག་རེ་གཟིགས་ཡོད་ན། ཆོས་དར། ད་དངོས་ཡོད་གནས་ཚུལ་བྱས་པ་ཡིན་ན་ད་ཅིག་ག་རེ་ཞུ་བ་ཅིག་ད་རྒྱ་ནག་ལ་སྔོན་མ་རིག་གནས་གསར་བརྗེ་བྱུང་རྗེས། སྐབས་དེ་དུས་ཙང་ནས་ཨ་ནི་ཅིག་འགྲོ་བ་མིའི་ཨ་ནི་ད་པའི་མི་དགེ་བ་ཅིག་བཟང་པོ་མ་ཡིན་པའི་ཅིག་གི་སྤྱོད་ལམ་རེད། ད་ནང་བཞིན་ཀུན་སློང་འདི་གི་དེ་ཚང་ལོ་ལ་ཡ་ཨ་ནི་རྒྱབ་སྐྱོར་རག་བྱས། ཨ་ནི་ཅིག་ཕ་མ་ཕན་ཅིག་ཕ་མ་དང་སྤུ་གུའི་བར་དུ་ལ་ཡིན་ནའི་ཨ་ནི་ཅིག་གི་ག་རེ་ཞུ་འཐབ་རྩོད་བྱེད་ཡ་དང་། ཨ་ནི་ད་ནང་བཞིན་སྤུན་ཀྱག་སྤུན་ཀྱག་བར་དུ་ལ་འཐབ་རྩོད་ཡོང་ཡ། དེ་འདྲས་ཀྱི་ད་ཅིག་གི་གནས་སྟངས་སྡུག་པོ་ཞིག་བྱུང་བ་རེད། ད་དེ་ཅིག་རྒྱ་ནག་ལྟ་བུ་ཨ་ནི་ཧ་ཅང་གི་རིག་གནས་དང་ཨ་ནི་ག་རེ་ཞུ་ཡ་ཅིག་གི་དཔལ་ཡོན་གྱི་ལོ་རྒྱུས་ཡུན་རིང་ལྡན་པའི་རྒྱལ་ཁབ་ཅིག་ནང་དེ་འདྲའི་ཅིག་གི་གནས་སྟངས་བྱུང་བ་དེ་ཧ་ཅང་ཡིད་སྐྱོ་བའི་གནས་ཚུལ་རུ་ཆགས་བསྡད་ཡོད་རེད་བསམ་གྱི་འདུག། ད་གང་ལྟར་ཡང་ཨ་ནི་ད་ལྟ་རྒྱ་ནག་འདི་ཨ་ནི་ཅིག་དཔལ་འབྱོར་ཐོག་ནས་བྱས་པ་ཡིན་ན་ཡར་རྒྱས་རུ་ཅིག་ཚད་མཐོ་པོ་འགྲོ་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་ཨ་ནི་ཕྱོགས་གཅིག་ནས་ཨ་ནི་མིའི་གི་ནང་སེམས་ཀྱི་ག་རེ་ཞུ་བདེ་སྐྱིད་དང་ཨ་ནི་ཞི་བདེ་དེ་གི་དེ་ཨ་ནི་ག་ལེ་ག་ལེ་བརླག་ཕྱིན་བྱས། མི་ཚང་མའི་ཀླད་པའི་ནང་ལོགས་ལ་ཡ་བས་ད་དངུལ་རྐྱང་རྐྱང་རུ་ཅིག་བསམ་བཏང་ཡ། ད་ཅིག་ག་འདྲས་བྱས་བྱས་ཅིག་ག་རེ་ཞུ་བ་ད་ཕྱི་དངོས་པོའི་ཡར་རྒྱས་གཏོང་དགོས་འདུག་བསམ་བསམ་དེ་འདྲས་ཅིག་བསམ་བློ་རྐྱང་རྐྱང་བཏང་བྱས་འགྲོ་བསྡད་ཡོད་པ་ཡིན་དུས་ཙང་མིའི་བསམ་པ་དེ་སྟོང་པ་ཞིག་ཆགས་བསྡད་མཁན་བཟོ་ཅིག་དེ་འདྲས་ཅིག་ཡོང་བསྡད་འདུག། མི་མང་པོས་ལབ་ཀྱི་འདུག། དེ་ནས་དེ་འདྲས་ཅིག་ད་མིའི་གི་ད་སེམས་རིག་ཟེར་མ་རེད་པ། ད་དེ་འདྲས་ཅིག་ནང་སེམས་ཀྱི་ཨ་ནི་ཁ་ཕྱོགས་རུ་གསལ་པོ་མེད་པ། ད་ནང་ཅིག་སེམས་ཀྱི་ཞི་བདེ་ཡིན་ནའི་ད་ག་ཚོད་ཅིག་གི་ག་རེ་ཞུ་བ་ད་བརྟན་པོ་མེད་བསྡད་པ་དེ་འདྲས་ཅིག་གནས་སྟངས་ཅིག་གི་འོག་ལ་ཡ་ཚུད་བསྡད་པ་ཡིན་དུས་ཙང་ཨ་ནི་ཅིག་ཆོས་ལུགས་ཀྱི་ཐོག་ནས་ཨ་ནི་དེ་ལ་ཡ་ག་རེ་ཞུ་བ་ད་ཁོ་རང་ཚོ་དགོས་ཡ་ད་ཆོས་ཕྱོགས་ཀྱི་ཐོག་ནས་ག་རེ་ཞུ་བ་ད་སློབ་གསོ་དང་ཨ་ནི་ཅིག་ག་རེ་ཞུ་ད་ཡར་རྒྱས་གོང་འཕེལ་དང་ཡར་ནང་སེམས་ཀྱི་ཞི་བདེ་ལ་ཡང་ཁ་ཕྱོགས་ཡག་རུ་ཅིག་བྱ་ཡ་དེ་ད་ཞེ་པོ་ཅིག་གི་ཕན་ཐོགས་ཡོང་དེ་ཡང་དུས་ལ་བབ་པ་རུ་ཅིག་ད་ཐུག་དེ་འདྲ་ཅིག་ཡོང་གི་ཡོད་རེད་པ། ལགས་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཅིག་ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་ཅིག་སེམས་དོན་ཉམས་ལེན་གྱི་ཆ་ནས་བྱས་པ་ཡིན་པ་ཡིན་ན་ཞེ་པོ་ཅིག་གི་ད་ཕུན་སུམ་ཚོགས་པ་དང་གྲ་རྒྱས་པ་ཞིག་ད་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་ད་དེ་ཏན་ཏན་ད་ཅིག་མ་གཞི་རྒྱ་ནག་ཆབ་སྲིད་པ་ཚོའི་བསམ་བློའི་ནང་ལོགས་ལ་ཡང་ག་རེ་ཡོད་མེད་ད་ང་ཚོས་སྤྱིར་བཏང་མི་ཚོས་བཤད་ཐུབ་ཡག་ཟེར་མཁན་མི་འདུག་བ། ད་ཡིན་མིན་ནས་དངོས་གནས་དྲང་གནས་ཁོ་རང་ཚོ་བཤད་པ་ནང་བཞིན་མི་རིགས་མཐུན་སྒྲིལ་དང་ཨ་ནི་ཅིག་རྒྱལ་ཁབ་འཆམ་མཐུན་དགོས་ཀྱི་ཡོད་པ་ཡིན་ན་ད་དེ་ཅིག་དཔལ་འབྱོར་དང་ཆབ་སྲིད་གཅིག་པུའི་ཐོག་ནས་དེ་འགྲུབ་ཐུབ་ཡག་ཅིག་མེད་པ་ཅིག། ད་མི་ཕན་ཚུན་གཅིག་གིས་གཅིག་ལ་ཡང་བློ་ཐག་ཉེ་པོ་དང་ཨ་ནི་ཅིག་ཕྱི་གསལ་ནང་གསལ་ད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཅིག་གྲོགས་པོ་བཟང་པོ་དང་མཛའ་བཤེས་ཀྱི་འབྲེལ་བ་བཙུགས་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་བཙུགས་པ་བྱས་པ་ལས་དེ་ལ་ཡང་དཔེ་ཕལ་ཆེར་ ཨ་ནི་ཅིག་ནང་སེམས་ཀྱི་ཀུན་སློང་འཁྱེར་སྟངས་དང་ཨ་ནི་ཀུན་སྤྱོད་བཟང་པོ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས། དེ་ནས་ད་2000ལོ་ལ་ཡ་ཕྱི་ཕྱོགས་ལ་ཡ་བཙན་བྱོལ་དུ་ཕྱིན་གནང་བ་རེད། ད་ཐོག་མར་ལ་ཡ་བཙན་བྱོལ་དུ་ཕྱིན་གནང་ཡ་གི་དགོངས་པ་དེ་ཐོག་མར་ག་འདྲས་ཕེབས་ཡིན་ན། ཕེབས་དགོས་བསམ་པའི་དགོངས་པ་དེ། ད་བཙན་བྱོལ་ལ་ཡོང་དགོས་ཡ་ད་རྒྱུ་རྐྱེན་རེད་པ་དེ། ཉི་མ་ཁ་ཤས་ཅིག་ནང་བྱུང་བའི་བཟོ་ཅིག་མ་རེད། ལགས་སོ། ད་སྤྱིར་བཏང་གི་ད་བོད་ཀྱི་གནས་སྟངས་དེ་ད་ག་འདྲ་ཅིག་ཡོད་མེད་ད་ཕྱི་ནང་ཀུན་གྱིས་མཁྱེན་གསལ་རེད་པ། དེའི་ནང་ནས་ད་ང་རུ་ཅིག་ཡིན་ན་ཁོ་རང་ཡང་ཅིག་རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་གི་ངོས་ནས་བྱས་པ་ཡིན་ན་ད་ཅིག་གལ་ཆེན་པོ་རེད་བརྩིས་བྱས། ད་གལ་ཆེན་པོ་བརྩིས་ཡོང་དུས་ཙང་ནས་ཨ་ནི། ད་ངའི་ངོས་ནས་ཅིག་བསམ་བློའི་ནང་ནས་དངངས་སྐྲག་དང་ཨ་ནི་དོགས་གཞི་བྱས་ཏེ་ཨ་ནི་ཤུགས་ཆེ་རུ་འགྲོ་མཁན་བཟོ་ཅིག་ད་ཉི་མ་གཅིག་ལ་ཡག་པ་ཅིག་ད་རྒྱ་མི་འདི་ད་ཅིག་གུང་ཁྲན་ཏང་འདི་ཅིག་ཡག་པ་ཅིག་ད་བྱེད་ཀྱི་མ་རེད། ཅིག་ཆབ་སྲིད་ལ་བེད་སྤྱོད་བཏང་བྱས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་ཡང་ཅིག་མཚན་སྨད་ཞུ་ཡག་དང་ཨ་ནི་ད་ནང་བཞིན་ཅིག་གི་དེ་དང་འབྲེལ་བའི་ད་ག་རེ་ཞུ་དགོས་རེད། གནས་ཚུལ་མང་པོ་ཅིག་གི་ཐོག་ལ་ཡང་ཏན་ཏན་ཅིག་ག་རེ་ཞུ་དགོས་རེད། བེད་སྤྱོད་བཏང་སྲིད་པའི་དེ་འདྲ་ཅིག་ད་དོགས་གཞི་རུ་བྱུང་བ་འདི་ཡོད་རེད། ད་ནང་བཞིན་ད་ང་ལ་ཡང་ཅིག་ཀརྨ་པའི་མིང་རུ་ཅིག་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཁོ། ཀརྨ་པའི་ཅིག་མཚན་དོན་མཚུངས་པ་རུ་ཅིག་དགོས་ཀྱི་རེད་པ། ད་དེ་ཡོང་བ་བྱས་པ་ལ་ཡ་ཨ་ནི་ད་དབང་ལུང་མན་ངག་གི་ཨ་ནི་བརྒྱུད་པ་དེ་ཚོ་མ་ཉམས་པ་རྒྱུན་འཛིན་བྱེད་དགོས་ཡོད་རེད། ད་དབང་ལུང་མན་ངག་ཞུ་སའི་གི་བླ་མ་དེ་ཚོ་ད་རྒྱ་གར་ལ་ཡོད་པ་ཅིག་དང་། ཨ་ནི་བླ་མ་ཁོ་རང་བླ་མ་དེ་གི་དེ་ཨ་ནི་ཅིག་བོད་ལ་ཕེབས་ཡག་ལ་དཀའ་ངལ་ཡོད་བསྡད་པ། དེ་འདྲ་ཡིན་དུས་ཙང་ནས། ད་གནས་ཚུལ་མང་པོ་ཅིག་གི་འོག་ནས་ད་མཐའ་མ་དེ་ལ་ཡ་ཨ་ནི་ཅིག་ཐག་གཅོད་བོད་ནས་ཚུར་བོད་བྲོས་བྱོལ་ཡོང་གི་ཐག་གཅོད་ཅིག་ད་མ་བྱེད་ཀ་མེད་སོ་ཆགས། ཨ་ནི་ད་དཔེར་ན་ཚུར་བཙན་བྱོལ་དུ་ཕེབས་པའི་རྗེས་ལ་ད་ལྟ་ནང་བཞིན་དབང་ལུང་མན་ངག་ཞུ་ཡ་ལ་སོགས་པ་དང་ད་ནང་བཞིན་སློབ་གཉེར་མཛད་ཡ་དེ་ཚོ་ཐོག་མའི་ཐུགས་འདོད་ཐུགས་རེ་གནང་བ་ནང་བཞིན་བྱུང་ཡོད་ན། ངའི་བསམ་པ་ལ་ཡ། ཐོག་མར་ང་ཚོ་བོད་ནས་ཚུར་ཡོང་དུས་ཙང་ནས། གཅིག་བྱས་ན་ཅིག་བསམ་བློ་བཏང་སྟངས་དེ་ག་རེ་ཞུ་དགོས་རེད། ཅིག་བསམ་བློ་བཏང་སྟངས་དེ་ཕྱོགས་གཅིག་ནས། སྟབས་བདེ་པོ་རུ་བསམ་བློ་བཏང་བ་རེད། ད་ཞིབ་ཞིབ་ཅིག་གིས་ང་ཚོ་ད་ཅིག་ལུང་ཁུག་མི་རུ་ཅིག་ཡིན་དུས་ཙང་ནས་བསམ་བློ་གུ་ཡངས་པོ་དང་རྒྱ་ཆེན་པོ་ཞེ་དྲག་བཏང་ཐུབ་མ་རེད་པ། ད་ཡིན་ནའི་ད་རྒྱ་གར་སླེབས་ཚར་བའི་རྗེས་ལ་ཡ། ཏན་ཏན་ཅིག་སྔོན་མའི་ཐོག་མའི་ཅིག་བསམ་པ་ལས་ལྷག་ག་རུ་ཅིག་བྱུང་སོང་བསམ་བསམ་ཅིག་ག་རེ་ཟེར་ན། ཅིག་ད་ཀརྨ་པའི་མཚན་ཆེན་པོ་ཅིག་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ད་ཡང་ཅིག་ཀརྨ་པའི་ད་མཚན་གནས་དང་མཐུན་པའི་ཐོག་ནས་ཨ་ནི་ད་གང་ལྟར་ཅིག་ཀམ་ཚང་རང་ལུགས་ཀྱི་ཨ་ནི་དབང་རྒྱུན་ལུང་རྒྱུན་དེ་ཚོ་ཞུ་ཡག་ཙམ་དུ་མ་ཟད་པའི་ཨ་ནི་ཅིག་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་ཨ་ནི་སྐྱེས་བུ་དམ་པ་མང་པོའི་དྲུང་ནས་དབང་ལུང་མན་ངག་ཞུ་ཡག་གོ་སྐབས་ཐེངས་མང་པོ་བྱུང་སོང་། དེ་འདྲ་ཡིན་དུས་ཙང་ད་དེ་ཅིག་ཐོག་མར་བསམ་བློའི་ནང་ལོགས་ལ་ཡ་བས་དེ་ཞིབ་ཅིག་ད་ག་རེ་ཞུ་དགོས་རེད། ཅིག་བསམ་རྒྱ་ཆེན་པོ་ཞེ་པོ་ཅིག་བཏང་བ་ཡིན་ནའི་ཅིག་ཀམ་ཚང་གི་དུ་བ་ཅིག་ཆོས་བརྒྱུད་ནང་ལོགས་ལ་མ་གཏོགས་ཅིག་ཞེ་པོ་ཅིག་བསམ་བློ་ཞེ་པོ་རྒྱ་ཆེན་པོ་བཏང་ཐུབ་མ་རེད་པ། ད་ཡིན་ནའི་དེ་སླེབས་ཚར་དུས་ཙང་ནས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་ཆོས་ལུགས་རིས་མེད་ཀྱི་ཐོག་ལ་ཡ་ཨ་ནི་ཉམས་བཞེས་གནང་སྟངས་རེད། དགོངས་པ་བཞེས་ཕྱོགས་རེད། འདི་གི་དེ་ནས་ཅིག་མཇལ། ད་ནང་བཞིན་དེང་སང་གི་དུས་ཚོད་ལ་ཡ་ཨ་ནི་ཆོས་ལུགས་རིས་མེད་ཀྱི་ཨ་ནི་དགོངས་པ་བཞེས་བྱས་ཨ་ནི་ཚང་མ་ལོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་ཡ་དེ་གལ་ཆེན་པོ་ཡིན་པ་རུ་ཞིག་མཐོང་འདུག་བྱས་ཡོང་དུས་ཙང་ནས་ཨ་ནི་ཅིག་གི་ཆོས་ཕྱོགས་ཀྱི་སློབ་གཉེར་བྱེད་ཡ་དེ་ཚོ་ཡིན་པ་ཡིན་ན་ཡང་ཕྱོགས་རིས་ཙམ་མ་ཡིན་པ་ཕྱོགས་མཐའ་དག་ལ་ཡང་ཨ་ནི་སློབ་གཉེར་བྱེད་ཡ་རུ་དེ་འདྲ་ཅིག་གི་ཁ་ཕྱོགས་གསར་པ་ཅིག་རྙེད་སོང་བསམ་སོང་རུ་ཅིག་དེ་འདྲ་བའི་དྲན་སོང་། ལགས་སོ། ཨ་ནི་དཔལ་རྒྱལ་བ་ཀརྨ་པ་མཆོག་ད་བཙན་བྱོལ་ལ་ཆིབས་གནང་རྗེས་ད་ལོ་11ལྷག་ཙམ་ཅིག་ཕེབས་ཀྱི་འདུག་ཨ་ནི་ད་དེའི་བར་དུ་ལ་ཡ་ད་གཞུང་འབྲེལ་གྱི་མཛད་སྒོ་ཆེ་ཁག་ཚང་མའི་ནང་ལ་ཡ་ཆིབས་བསྒྱུར་གནང་ཡོད་མ་ཟད་པའི་ད་བོད་པའི་སློབ་ཕྲུག་ཚོ་ལ་ཡ་བཀའ་སློབ་གནང་ཡ་ད་མཛད་དོན་མང་པོ་ཅིག་ཉིན་རེ་བཞིན་དུ་བསྐྱངས་བཞུགས་ཡོད་རེད། ཕྱོགས་ཡོངས་ནས་བཙན་བྱོལ་སྤྱི་ཚོགས་འདིར་ག་འདྲས་ཅིག་གཟིགས་གནང་སོང་རིན་པོ་ཆེ། དང་པོ་ཐོག་མར་བོད་ནས་ད་ཧ་ལམ་འདི་འདྲ་བྱེད་ཀྱི་རེད་དགོངས་པའི་དགོངས་ཚུལ་དང་གཅིག་པུ་དེ་ཡིན་ན་ག་འདྲས་ཅིག་གཟིགས་གནང་། ང་ཐོག་མར་ཡོང་བོད་བསྡད་དུས་ཙང་ནས་རྡ་རམ་ས་ལ་ཟེར་ཡ་དེ་ཅིག་ཐང་ཐང་དེ་རུ་ཅིག་སྒང་ལ་ཡོད་ཀྱི་སོང་སོང་དེ་འདྲ་དྲན་སོང་། ད་ཡིན་ཁོ་དེ་ལྟ་ དངོས་གནས་བྱེད་དུས་ཙང་ནས་བུ་གཟུགས་དོག་པོ་རིའི་སྒང་ལ་ཡར་ཡོང་རེད་པ། དེ་ནས་ཡིན་དུས་ཙང་ནས། ད་ནང་བཞིན་ད་སྤྱིར་བཏང་བོད་ལ་བསྡད་དུས་ཙང་ནས་བོད་ལ་ཡོད་མཁན་ད་ང་ཙམ་དུ་མ་ཟད་པའི་བོད་ལ་ཡོད་མཁན་གྱི་བོད་མི་ཚོའི་བཙན་བྱོལ་ལ་ཡ་ད་ཅིག་མགོ་རྒྱལ་བ་རིན་པོ་ཆེ་དབུ་ལ་བཞུགས་པའི་ཅིག་བཙན་བྱོལ་བོད་མི་ཚང་མ་ལོག་ལ་ཡ་རེ་བ་ཆེན་པོ་ཞེ་པོ་ཅིག་བསྐྱོན་གནང་གི་རེད། ཨ་ནི་ད་སང་ཉིན་གནངས་ཉིན་དེ་བར་བ་ཅིག་བོད་དོན་བདེན་མཐའ་ཅིག་གསལ་གྱི་ཡོད་པས་ད་དེ་འདྲའི་རེ་སེམས་ཤུགས་དང་ཚོར་སྣང་ཆེན་པོ་ཞིག་ད་ཡོད་རེད། ད་དེ་ལས་ཟེར་དུས་ཙང་ནས་ད་ཕྱོགས་གཅིག་ནས་ད་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་ད་གང་ལྟར་ཅིག་གི་བཙན་བྱོལ་བོད་གཞུང་དང་ཨ་ནི་བཙན་བྱོལ་མི་མང་ཚོའི་ངོས་ནས་ཅིག་གི་ད་གཞན་ཡུལ་ལ་ཡ་ཅིག་འཚོ་བ་ཉམ་ཐག་པ་འདི་འདྲ་ཅིག་སྐྱེལ་བའི་འོག་ནས་ཨ་ནི་ད་ཅིག་ཆོས་དང་རིག་གཞུང་མི་ཉམས་སྲུང་སྐྱོབ་བྱེད་ཡག་གི་ཕྱག་ལས་དངོས་གནས་ཅིག་བློ་ཡུལ་ལ་མ་ཤོང་པ་ཧ་ཅང་གི་ཡག་པོ་ཞེ་དྲག་གནང་ཤག་དེ་ཅིག་ག་རེ་ཟེར་སེམས་འགུལ་ཐེབས་པ་ཞེ་དྲག་འདུག་ད་ཡིན་པས་ནས་ཕྱོགས་གཅིག་ནས་ད་ང་ཚོས་རེ་བ་བརྒྱབ་པ་ནང་བཞིན་ཅིག་ཏག་ཏག་རང་ཅིག་མེད་པའི་བཟོ་ཅིག་མཚམས་མཚམས་ཚོར་སྣང་རབ་དེ་འདྲ་ཡོང་། དཔེ་ཆ་བཞག་ཡིན་མིན་ན་ཅིག་གི་དཔེར་ན་རིག་གཞུང་སྲུང་སྐྱོབ་ཐད་ལ་ཆ་བཞག་པ་ཡིན་ནའི། ད་ཕྱོགས་གཅིག་ནས་ང་ཚོ་ཅིག་གི་བཙན་བྱོལ་ལ་ཡང་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོའི་ནང་ལོགས་ལ་ཡང་སློབ་ཕྲུག་ཡིན་ནའི་ག་ལ་གང་འཚམ་ཡོད་རེད། ཨ་ནི་དེ་ནས་ད་དེ་ཚོའི་སློབ་སྦྱོང་གི་ཆུ་ཚད་དེ་ཡིན་པ་ཡིན་ནའི་གཅིག་བྱས་པ་ཡིན་ན་ད་ཅིག་བོད་ལས་ལྷག་ག་མེད་ནའི་དེ་ལས་སྡུག་པ་རབ་ཅིག་ཆགས་ཅིག་ཡོང་མི་སྲིད་པ་རབ་ཅིག་ད་དེ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་གནས་ཚུལ་གོ་སྟངས་བྱས་པ་ཡིན་པ་ཡིན་ན་བོད་ལ་ཡོད་པའི་བོད་ལ་འཚར་ལོངས་བྱུང་བའི་གཞོན་སྐྱེས་དེ་ཚོའི་བོད་ཡིག་གི་ཆུ་ཚད་དང་བཙན་བྱོལ་ནང་ལ་ཡོད་འཚར་ལོངས་བྱུང་བའི་བོད་ཡིག་གི་ཆུ་ཚད་གཉིས་བསྡུར་བ་ཡིན་པ་ཡིན་ན་བོད་ནས་འཚར་ལོངས་བྱུང་བྱས་སློབ་སྦྱོང་བྱས་པའི་བོད་ཡིག་གི་ཆུ་ཚད་ཡག་ག་ཡོད་པ་རེད་པ། ད་དེ་གཅིག་ཕལ་ཆེར་ཡོངས་གྲགས་རེད་འདུག་བཤད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ད་དེ་ཚོའི་ཐད་ནས་བྱས་པ་ཡིན་པ་ཡིན་ན་ཏོག་ཙམ་ཡང་ག་རེ་ཞུ་བའི་ཅིག་གི་ག་རེ་ཞུ་བའི་ཏོག་ཙམ་ཅིག་བསམ་བཏང་དགོས་ས་ཅིག་འདུག་ཨ་ནི་ད་ནང་བཞིན་ཅིག་བོད་ལ་ཆ་བཞག་པ་ཡིན་པ་ཡིན་ན་སྤྱིར་བཏང་གི་ད་ཁོ་ག་རེ་ཞུ་བའི་ས་དགེ་བཀའ་རྙིང་པའི་ཆོས་བརྒྱུད་རིས་མེད་ཚང་མ་ལོ་སོ་སོ་སོའི་གི་ཅིག་ག་རེ་ཞུ་བའི་སྡེ་ཚན་རུ་བྱས་བྱས་ཡོད་རེད། དེ་ཡིན་པ་ཡིན་ནའི་གཞི་རྩའི་མང་ཚོགས་ཁྲོད་ལ་ཡིན་པ་ཡིན་ན་ད་ཅིག་ཆོས་ལུགས་རིས་མེད་ལ་ཡང་དད་མོས་བྱས། ཨ་ནི་ད་གང་ལྟར་ཅིག་བླ་མ་ཅིག་ཡོད་ནས་བཟུང་སྟེ་ཚང་མ་ལོ་ལ་ཡང་ཨ་ནི་ཕྱག་དབང་ཞུས་བྱས་ཨ་ནི་ཅིག་གསོལ་འདེབས་སྨོན་ལམ་ཞུ་ཡ་རུ་འདུག་གནང་གི་ཡོད་རེད་པ། ད་རྒྱ་གར་ལ་ཟེར་དུས་ཙང་རྒྱ་གར་དེ་ཚོ་ཏོག་ཙམ་ག་རེ་ཞུ་ཅིག་ཕྱོགས་གཅིག་ནས་ཅིག་ཆོས་ལུགས་རིས་མེད་ལ་ཡ། རིས་མེད་ཟེར་སྐད་ཆ་འདི་མང་རུ་ཕྱིན་པའི་བཟོ་ཅིག་ད་ཕྱོགས་གཅིག་ནས་ཆོས་ལུགས་དང་ཆོལ་ཁ་ཨ་ནི་ད་ནང་བཞིན་ལུང་ཚན་དེ་འདྲས་ཀྱི་འཐེན་འཁྱེར་བྱེད་ཡ་དེ་ཏོག་ཙམ་མངོན་གསལ་དོད་པ་ཡོད་པའི་བཟོ་ཅིག་བྱས་ཙང་རྒྱ་གར་ལ་ཡ་རྒྱུན་རིང་པོ་བསྡད་པའི་མི་དེ་ཚོ་བོད་ལ་ཡ་ཕྱིན་བྱས་ཨ་ནི་ཕ་གིའི་འཚོ་བ་སྐྱེལ་དུས་ཙང་ནས་ཨ་ནི་བོད་ལ་བསྡད་མཁན་མི་ཚོས་ཨ་ད་རྒྱ་གར་ནས་ཡོང་མཁན་མི་དེ་ཚོ་དེ་ཆབ་སྲིད་དང་ཨ་ནི་དེ་ཁོ་ཐུ་བ་ཅིག་གི་གཡོ་སྒྱུ་འཁྲབ་ཡ་དེ་ཚོ་ཏོག་ཙམ་མང་རུ་འདུག་ཟེར་ནས་དེ་འདྲ་ཞིག་ཡོང་གི་འདུག་ལགས་སོ། ངས་དྲན་ཡག་ལ་ཡ་དེ་སྔོན་ལ་ཡ་ད་ང་ཚོས་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཕར་བཅར་འདྲི་ཕར་བཅར་བའི་སྐབས་སུ་དཔལ་རྒྱལ་བ་ཀརྨ་པ་མཆོག་གིས་པཎ་ཆེན་རིན་པོ་ཆེ་གི་བཀའ་སློབ་ཅིག་ལུང་དྲངས་གནང་རྗེས་བོད་ནང་ཡོད་པའི་བོད་མི་ཚོས་ད་ང་ཚོས་ཁྱེད་རང་ཚོ་ཕྱི་ལོགས་བསྡད་མཁན་གྱི་བསམ་པ་ལས་ལྷག་པ་བྱེད་ཀྱི་ཡོད་རེད་གསུངས་ཡོད་ཅེས་ལུང་འདྲེན་གནང་ཤག་བྱས་ཙང་གི་ད་བོད་ནང་ལོགས་ལ་ཡ་ད་སྐད་ཡིག་ཐོག་ལ་སྲུང་སྐྱོབ་ཡིན་ནའི་འདྲ། ཆོས་དད་རང་དབང་ཡིན་ནའི་འདྲ། སྐུ་ངལ་མང་པོ་ཞིག་འཕྲད་དེ་ཐོབ་ཐང་མང་པོ་ཅིག་རྩོད་ཡ་ལ། ད་བྱས་ཙང་དེ་ཚོའི་ཐོག་ལ་ཡ་ད་གདོང་ལེན་མང་པོ་བྱེད་དགོས་ཀྱི་ཡོད་རེད། གདོང་ལེན་བྱེད་དགོས་ཡ་གི་དཀའ་ངལ་ད་དོན་དུ་གཙོ་བོ་དང་བྱེད་ཡག་ཐབས་ཤེས་དེ་ཚོའི་ཐོག་ལ་ཡང་བཀའ་སློབ་ཐུང་ཐུང་ཞིག་གནང་། ག་འདྲས་ཤོག་ད་དེ། ངས་ག་དུས་ཡིན་ནའི་ཅིག་གི་བོད་པའི་ད་ཆོས་དང་རིག་གཞུང་མང་པོ་ཅིག་ཡོད་བསྡད་པ་དེའི་ནང་ད་ཅིག་རྩ་བ་ཨ་མ་རུ་དེ་བོད་པའི་སྐད་ཡིག་ཡིན་པའི་བཟོ་ཅིག་དེ་འདྲ་མཐོང་བསྡད་ཡོད། ད་བོད་པའི་སྐད་ཡིག་དེ་ཆོས་དང་རིག་གཞུང་གི་རྩ་བ་ཡིན་པ་ཙམ་དུ་མ་ཟད་པའི་དེ་ཉམས་རྒུད་འགྲོ་ཡ་དེ་ལས་སླ་པོ་ཞིག་ཆགས་བསྡད་ཡོད། ད་ད་ལྟ་བོད་ལ་ཡ་ཅིག་རྒྱ་ནག་གུང་ཁྲན་ཏང་གི་ཅིག་སྲིད་ཇུས་ཀྱི་ཁོ་རང་ཚོ་ཅིག་སྲིད་ཇུས་ཐོག་ནས་བྱས་ཡོང་དུས་ཨ་ནི་བོད་ཀྱི་ཅིག་སྐད་ཡིག་སྲུང་སྐྱོབ་བྱེད་ཡ་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་རེད། ད་དཔེར་ན་ན་ནིང་དུ་བ་རྔ་པ་ཁུལ་ལ་ཡ་རྔ་པ་འདི་བ་མདོ་སྨད་ཁུལ་ལ་ཡ་ཨ་ནི་ཅིག་བོད་པའི་སྐད་ཡིག་ཐོག་ལ་ཡ་ཨ་ནི་ཅིག་ག་རེ་ཞུ་སྲིད་ཇུས་ལའང་སློབ་ཁྲིད་བྱེད་སྟངས་ཐོག་ལ་ཡ་ད་འགྲིག་མི་འདུག་བྱས་བྱས་ཨ་ནི་མང་ཚོགས་སྐད་འབོད་བརྒྱབ་པ་དེ་འདྲའི་གནས་སྟངས་བྱུང་བ་རེད་པ། ད་ནི་དེ་ད་ཁོ་སྐད་འབོད་བརྒྱབ་ཐུབ་མཁན་ཚོས་ སྐྱབས་ཐུབ་པའི་ས་ཁུལ་ཁ་ཤས་ཤིག་ད་ལྟ་དེ་མ་ཡིན་པ་ཅིག་ས་ཁུལ་མང་པོ་ཅིག་ལ་ཡ་ཅིག་སྲིད་ཇུས་འཛིན་སྟངས་ཐོག་ནས་ཡིན་ནའི་དཀའ་ངལ་འཕྲད་ཀྱི་ཡོད་པ་རེད། ད་ནང་བཞིན་དཔལ་འབྱོར་གྱི་གནས་སྟངས་ཐོག་ནས་བྱས་པ་ཡིན་ནའི་ཨ་ནི་བོད་སྐད་རྒྱབ་ཨ་ནི་བོད་ཡིག་གི་ལས་ཀ་ལས་བསྡད་པ་ཡིན་ན་ཨ་ནི་ཅིག་གི་ལས་ཀ་རག་དཀའ་ལས་ཁག་པོ་ཆགས། འཚོ་བ་སྐྱེལ་དཀའ་ལས་ཁག་པོ་ཆགས། དེ་འདྲ་ཡིན་དུས་ཙང་ནས་ཨ་ནི་མི་ཚོས་གདམ་ག་བྱེད་དུས་ཙང་ད་ཅིག་རྒྱ་སྐད་གདམ་ག་བྱེད་ཡག་བཟོ་འདྲ་ཅིག་བོད་སྐད་ལས་རྒྱ་སྐད་གདམ་ག་བྱེད་ཡག་བཟོ་འདྲ་དེ་འདྲ་ཆགས་ཀྱི་རེད་པ། དེ་གཅིག་ཆགས་ཡོད་རེད། ད་ནི་སྤྱི་བཏང་སྤྱི་ཚོགས་ཀྱི་གནས་སྟངས་ཐོག་ནས་བཤད་པ་ཡིན་ན་ད་ང་ཚོ་ཡང་བོད་པ་ཚོ་ཅིག་ཏོག་ཙམ་ཅིག་ཆོས་དང་རིག་གཞུང་ལ་ཞེན་ཁོག་ཡོད་མཁན་ཚོས་ནི་ཡང་བོད་སྐད་དང་བོད་ཡིག་དང་བོད་ཀྱི་རིག་གཞུང་དེ་མ་ད་གཞན་དག་སྦྱང་དགོས་མ་རེད། གཞན་དག་སྦྱང་ན་རྣམ་རྟོག་རྩི་ཡག་རེད་པ་ཅིག་དང་། ཨ་ནི་ཡང་ན་ཅིག་གི་ག་རེ་ཞུ་དེ་དེ་ཅིག་ཡག་པོ་མ་ཡིན་པ་རྩི་ཡག་རེད་པ་ཅིག་གནང་གི་འདུག་བ། ད་དེ་ཡག་པོ་རེད་ཅིག་མིན་པའི་བཟོ་ཞིག་འདུག་ད་གང་ལྟར་ཅིག་ང་ཚོའི་རང་མི་རིགས་ཀྱི་ཨ་ནི་ཅིག་ཆོས་དང་རིག་གཞུང་ལྷག་པར་དུ་སྐད་ཡིག་དེ་མི་རིགས་གཞན་དག་རྗེས་ཟིན་པ་བྱས་བྱས་ཨ་ནི་ད་དཔེར་ན་ཅིག་མིང་ཚིག་གི་ཐོག་ནས་ཡིན་ནའི་ཕུན་སུམ་ཚོགས་སུ་བཏང་ཡག་དང་། ད་ག་ནང་བཞིན་ཅིག་སྐད་ཡིག་གི་ཨ་ནི་ཁོར་ཡུག་བསྐྲུན་ཡག་དང་། ཨ་ནི་ད་ག་ནང་བཞིན་སྐད་ཡིག་གི་ཐོབ་ཐང་རྩོད་ཡག་ད་འདི་གི་དེ་ཚང་མ་ལོ་ཨ་ནི་ཅིག་གི་ཡར་རྒྱས་ལྡན་པའི་མི་རིགས་གཞན་དང་ཨ་ནི་ཅིག་སྐད་རིགས་གཞན་དག་ལ་ཡང་ང་ཚོས་མིག་ལྟོས་ཡར་ལྟ་རབ་བྱས་བྱས་ཨ་ནི་སློབ་སྦྱོང་བྱེད་དགོས་ཡག་ཅིག་དང་ཨ་ནི་གོམ་པ་སྤོ་དགོས་ཡག་ཅིག་ཆགས་ཀྱི་ཡོད་རེད་པ། དེ་ནི་ད་དེ་ཡོང་བ་བྱས་པ་ལ་ཡ་ཕྱི་ནང་མང་པོ་ཅིག་གི་ག་རེ་ཞུ་ཕྱི་ནང་གི་ཤེས་ཡོན་མང་པོ་ཅིག་ལ་དོ་སྣང་བྱེད་དགོས་ཡག་ཅིག་དང་། ཨ་ནི་ད་རྩ་བ་ཨ་མ་དེ་ད་ཅིག་སྲོལ་རྒྱུན་གྱི་ཤེས་རིག་ཁོ་ཉམས་ཁོ་རང་མ་ཉམས་རྒྱུན་འཛིན་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ལགས་སོ། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་དེ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་དེ་རེད། ད་རིང་གི་ང་ཚོའི་ལས་རིམ་དེའི་ནང་བཀའ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་བ་ཀརྨ་པ་མཆོག་གདན་འདྲེན་ཞུས་ཏེ་དམིགས་བསལ་གྱི་བཅར་འདྲི་ཁག་ཅིག་ཞུ་གི་ཡོད། ཡིན་ནའི་གཤམ་ལ་ཡང་ང་ཚོའི་ལས་རིམ་དེ་གཟིགས་ཕྱོགས་སོགས་ཀྱི་ད་བརྙན་པར་ཅིག་མར་གཟིགས་རོགས་གནང་། ལགས་སོ། ད་ལྟ་ང་ཚོ་གྲོས་གླེང་མུ་མཐུད་ཞུ་གི་ཡིན། དཔལ་རྒྱལ་བ་ཀརྨ་པ་མཆོག་ད་ལྟ་ང་ཚོ་བོད་ནང་ལོགས་ཀྱི་ད་དཀའ་ངལ་གཅིག་དེ་སྐད་ཡིག་སྲུང་སྐྱོབ་བྱེད་ཡག་གི་ཐོག་ལ་ཡ་བཀའ་མང་པོ་ཅིག་གནང་སོང་། ད་ག་ནང་བཞིན་བོད་ནང་དཀའ་ངལ་གཞན་དག་གཅིག་དེ་ད་ཁོར་ཡུག་སྲུང་སྐྱོབ་ཀྱི་ཐད་ལ་ཡ་ད་དཀའ་ངལ་མང་པོ་ཅིག་བྱུང་རྗེས་བོད་ནང་གི་ས་ཆ་མང་པོའི་ནང་ལ་ཡ་ངོ་རྒོལ་བརྒྱབ་པ་དེ་འདྲའི་བྱུང་ཡོད་རེད་ལ་ནི། བོད་མི་ཚོས་ད་ཐབས་ཤེས་གང་ཡོང་ཅི་ཡོང་བྱས་རྗེས་ད་དཔེར་ན་གནས་རི་ལ་ཡ་བཟོ་ཡ་ལ་སོགས་པ་ད་ཐབས་ཤེས་འདྲ་མིན་ཐོག་ནས་ཁོར་ཡུག་སྲུང་སྐྱོབ་ལ་ཡ་ཞེ་པོ་ཅིག་འབད་བརྩོན་གནང་བསྡད་ཀྱི་འདུག་བྱས་ཙང་དཔལ་རྒྱལ་བ་ཀརྨ་པ་མཆོག་ནས་ད་བོད་ནང་ཁོར་ཡུག་ལ་དཀའ་ངལ་འཕྲད་ཡ་དེ་ཚོ་རྒྱུ་རྐྱེན་ར་དེ་གཙོ་བོ་ག་རེ་གཟིགས་ཀྱི་ཡོད་ན། སྤྱིར་ད་བོད་ཀྱི་ཁོར་ཡུག་དེ་ད་གལ་ཆེན་པོ་ཞེ་པོ་ཅིག་ང་རང་ངོས་ནས་བྱས་པ་ཡིན་ན་ད་སྤྱིར་བཏང་གི་ད་བོད་པའི་གནད་དོན་འདི་ད་ཅིག་བོད་ཀྱི་གནད་དོན་ཟེར་ལབ་པ་ཡིན་ན་ཨ་ནི་མི་མང་པོས་ཅིག་བསམ་བློའི་ནང་ལོགས་ལམ་སང་ཅིག་ཆབ་སྲིད་ཡིན་པ་རེད་པ་ཅིག་ལ་ངོས་འཛིན་བྱས་ཡོང་སོང་། ད་དེ་ནས་ཡོང་བསྡད་ཀྱི་རེད་པ། ཡང་ན་མི་རིགས་ཅིག་གི་གནད་དོན་ཟེར་བ་ཅིག་ད་དེ་འདྲས་མ་ཡིན་པ་ཅིག་ཁོར་ཡུག་གི་གནད་དོན་ད་གལ་ཆེན་ཆགས་བསྡད་ཀྱི་ཡོད་པའི་བཟོ་ཅིག་གང་ལྟར་བོད་ཀྱི་ཁོར་ཡུག་དང་ཨ་ནི་བོད་ཀྱི་གངས་རི་དང་ཅིག་བོད་ཀྱི་འཁྱགས་རོམ་དེ་ཚོ་ཡིན་ན་ཨེ་ཤ་ཡའི་ཆུ་བོ་མང་པོའི་འབྱུང་གནས་ཡིན་པ་དང་། ཨ་ནི་ད་ནང་བཞིན་ག་རེ་ཞུ་དགོས་རེད། ད་ཅིག་འཛམ་གླིང་གི་ཨ་ནི་ཁོར་ཡུག་སྤྱི་ཡོངས་ལ་ཡང་གང་ལྟར་ཤུགས་རྐྱེན་ཆེན་པོ་ཡོད་བསྡད་པའི་ད་ས་ཁུལ་དུ་ཆགས་བསྡད་ཡོད་རེད། དེང་སང་ས་ Third Pole ལབ་ནས་ཅིག་ཟེར་འདུག་བ། ལགས་འོང་ལགས་འོང་། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་ཅིག་གི་གནད་དོན་གལ་ཆེན་པོ་ཞེ་པོ་ཅིག་ཡིན་བསྡད་པ། ད་དེ་ནི་འདི་འདྲའི་གི་ཁོར་ཡུག་གི་གནད་དོན་དེ་ཆབ་སྲིད་དང་ཅིག་ཆོས་ལུགས་ཙམ་ལས་བརྒལ་བའི་གནད་དོན། ད་གང་ལྟར་འགྲོ་བ་མི་ཅིག་འཚོ་གནས་ཐུབ་མིན་གྱི་གནད་དོན་རུང་ད་འདི་འདྲ་ཅིག་ལ་ཡང་ཐུག་བསྡད་པ་ཡིན་དུས་ཙང་ནས་དེ་ལ་ཡང་ང་ཚོ་ཅིག་ག་རེ་ཞུ་རྒྱལ་ཁབ་ཀྱི་དབྱེ་བ་མེད་པ། ད་ནང་བཞིན་སྡེ་ཚན་ཅིག་ཚོགས་པ་དང་སྒེར་གྱི་དབྱེ་བ་མེད་པ་ཚང་མའི་ངོས་ནས་དེ་ལ་ཡང་ཐུགས་སྣང་གནང་དགོས་ཡ་དང་། ཨ་ནི་ཅིག་དེ་ལ་ཡང་ཅིག་གི་ལས་འགུལ་འདྲ་མིན་སྤེལ་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་མེད་འགྲོ་བསམ་དེ་འདྲ་ཞིག་མཐོང་བསྡད་ཀྱི་ཡོད། སྤྱི་ཡོངས་ཀྱི་ཆ་ནས་བྱས་པ་ཡིན་ན་ད་ཅིག་བོད་ཀྱི་ཁོར་ཡུག་ལ་ཡང་ཉམས་ཆག་འགྲོ་ཡ་གི་ཅིག་ག་རེ་ཞུ་ཡ་ད་རྒྱུ་རྐྱེན་རེད་པ་དེ་ད་རྒྱུ་རྐྱེན་ཕྱོགས་འདི་རང་རེད་ཅིག་ཞུ་ཐུབ་ཡ་དཀའ་ལས་ཁག་པོ་མེད་འགྲོ་བསམ། ད་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་ད་དཔེར་ན་བོད་ནང་ལོགས་བྱས་པ་ཡིན་ན་སྔོན་མ་ཡིན་ན་ད་བོད་དེ་ཅིག་ཧ་ཅང་ཅིག་ག་རེ་ཞུ་ཡ་ས་གཞི་ག་རེ་ཞུ་ཡ་ད་ས་རྒྱ་ཆེ་ཞིང་ཨ་ནི་མི་ཉུང་བའི་ད་རྒྱལ་ཁབ་རུ་ཆགས་བསྡད་ཡོད་རེད་པ། ད་དེང་སང་ཨ་ནི་མི་འབོར་དེ་མང་རུ་ཕྱིན། འཛུགས་སྐྲུན་དེ་དང་ཆབས་ཅིག་ཏུ་ཨ་ནི་ཅིག་འཛུགས་སྐྲུན་བྱེད་ཡ་དེ་མང་རུ་ཕྱིན། ཨ་ནི་ད་ནང་བཞིན་ཨ་ནི་ཅིག་བཟོ་གྲྭ་འདྲ་མིན་བཙུགས་ཡ་དང་། ཨ་ནི་ད་ནང་བཞིན་ཅིག་གནས་ཚུལ་གོ་ཐོས་བྱས་པ་ཡིན་མིན་ན་ཨ་ནི་ཅིག་རྒྱ་ནག་གཞུང་གིས་ཅིག་ནིའུ་ཁི་ལི་ཡར་ཅིག་རྡུལ་ཕྲན་གྱི་མཚོན་ཆ་དེ་འདྲ་ཡིན་ནའི་ཨ་ནི་བཞག་ས་དེ་ཚོ་བོད་ལ་བྱེད་ཀྱི་ཡོད་རེད་ཟེར་ནས་གནས་ཚུལ་གོ་ཡ་འདུག་བ། ལགས། ད་གང་ལྟར་བྱས་ཡིན་དུས་ཙང་ད་གང་ལྟར་བོད་དེ་ཨ་ནི་ཅིག་སྔོན་མ་ནང་བཞིན་གྱི་རང་བྱུང་གི་མཛེས་སྡུག་དང་ཨ་ནི་ཅིག་གི་སྐྱེ་སྟོབས་ཀྱི་དཔལ་འབར་བསྡད་པ་རུ་དེ་ད་དེང་སང་ག་ལེ་ག་ལེ་ཉམས་རྒུད་ཕྱིན་བྱས། ཨ་ནི་འཛམ་བུ་གླིང་གི་ཨ་ནི་གྲོང་ཁྱེར་གཞན་དག་དང་ཨ་ནི་ཅིག་གི་གྲོང་ཚོ་གཞན་དག་ཚོ་ནང་བཞིན་ཅིག་ཁྲ་ཁྲ་ཟིང་ཟིང་རུ་ཆགས་བསྡད་ཡ་ཅིག་དེ་འདྲ་ཅིག་གནས་སྟངས་རུ་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ད་དེའི་རྒྱུ་མཚན་ལ་བརྟེན་ནས་དེ་ཡིན་ནའི་དཔེ་ཏན་ཏན་ཅིག་ཉམས་རྒུད་འགྲོ་ཡ་རུ་ད་དེ་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ཨ་ནི་ད་ནང་བཞིན་ཨ་ནི་ད་དེང་སང་ཅིག་བོད་ལ་ཡ་ཆུ་རགས་མང་པོ་ཞིག་བརྒྱབ་བྱས། དཔེར་ན་ད་ཡར་ཀླུང་གཙང་པོར་ཆུ་རགས་བརྒྱབ་པ་དེའི་ཐོག་ནས་བྱས་པ་ཡིན་ན་ད་ཅིག་ང་ཚོ་རྒྱ་གར་ལ་དེ་ཅིག་ག་རེ་ཞུ་བའི་ཤུགས་རྐྱེན་རུ་ཆེན་པོ་ཐེབས་ཡ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ད་དེ་གི་དེ་ཚང་མ་ལོ་ཅིག་ཁོར་ཡུག་གི་གནས་སྟངས་ཆེན་པོ་རུ་ཆགས་བསྡད་ཡོད་རེད། ད་དེ་བོད་ནང་ཙམ་དུ་མ་ཟད་ད་སྤྱིར་བཏང་གི་བོད་ཀྱི་ཉེ་འཁོར་ལ་ཡོད་པའི་ཁྱིམ་མཚེས་ཀྱི་རྒྱལ་ཁབ་ཚོའི་གི་ནང་ལོགས་ལ་ཡ་ཅིག་གི་ད་འཕྲུལ་ཆས་བེད་སྤྱོད་བཏང་ཡ་རེད། ད་ནང་བཞིན་བཟོ་རིག་གི་ལས་གྲྭ་ཁག་རེད། དེ་ཚོའི་ཐོག་ནས་མི་ནི་ཏན་ཏན་ཅིག་གི་ག་རེ་ཞུ་བས་ད་ཁོར་ཡུག་ལ་ཡ་གནོད་ཚབས་ཆེན་པོ་ཡོང་ཡ་རེད་པ་ཅིག་ཕལ་ཆེར་ཆགས་ཡོད་རེད་བསམ་གྱི་འདུག་ད་ནང་བཞིན་ཅིག་བོད་ཀྱི་ནང་ལོགས་ལ་ཡ་སྔོན་མ་ཡིན་པ་ཡིན་ན་ད་ཅིག་བར་སྐབས་ཅིག་ལ་ཡ་སྟག་ལྤགས་གཟིག་པགས་གོན་བྱས་ད་ཅིག་རང་བྱུང་ཁམས་ལ་ཡ་ཡོད་བསྡད་པའི་ཅིག་རི་དྭགས་དེ་གི་དེ་ཚེ་སྲོག་ལ་ཡང་གནོད་ཚབས་ཆེན་པོ་ཞེ་པོ་བྱུང་མ་རེད་པ། ད་དེ་རྗེས་མ་སྐུ་མདུན་བཀའ་གནང་བྱས། ད་ཡང་དེང་སང་ཡང་ཅིག་ཡང་བསྐྱར་ཅིག་གོན་ཡོང་འདུག་ཟེར་བ་དེ་འདྲའི་གནས་ཚུལ་ནས་གོ་ཡ་འདུག་ད་དེ་གི་དེ་ཡིན་པ་ཡིན་ན་ཅིག་ག་རེ་ཞུ་ཡ་ད་ང་ཚོ་ཧ་ཅང་གི་ད་རྗེས་ལུས་ཀྱི་བསམ་བློ་རུ་དང་ཨ་ནི་ཅིག་ག་རེ་ཞུ་ཡ་ཧ་ཅང་ཅིག་ད་དེ་ག་རེ་ཞུ་ད་ཞུ་སྟངས་སུ་གལ་ཤིང་ད་གང་ལྟར་དེ་གི་དེ་ཚང་མ་ལོ་ཅིག་གི་སྔོན་མ་རྒྱལ་བ་རིན་པོ་ཆེས་བཀའ་གནང་པ་ནང་བཞིན་ད་རྒྱལ་བ་རིན་པོ་ཆེས་བཀའ་གནང་པ་རེད་ཟེར་ཡ་དེ་ཡང་ཅིག་ཁ་ཤས་ཅིག་ཆབ་སྲིད་ཀྱི་ངོ་བོར་མཐོང་ཡ་དེ་འདྲའི་བརྩི་གི་འདུག་བ། ད་དེ་འདྲའི་གཅིག་པོ་མ་རེད། ད་གང་ལྟར་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དང་ད་ནང་བཞིན་ང་ཚོ་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་ཨ་ནི་ཅིག་རི་དྭགས་དེ་གི་དེ་སྲུང་སྐྱོབ་བྱེད་ཡ་དེ་ང་ཚོ་ཅིག་བོད་པ་ཚང་མའི་གི་ལས་འགན་ཡིན་པ་ཙམ་དུ་མ་ཟད་པའི་ད་ཅིག་རྒྱ་ནག་གཞུང་གི་ངོས་ནས་བྱས་པ་ཡིན་པ་ནས་ད་དེ་གི་དེ་ཅིག་སྲུང་སྐྱོབ་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད། དེ་ནས་ཡིན་དུས་ཙང་ད་མིང་དོན་མཚུངས་པ་རུ་ཅིག་དགོས་ཀྱི་རེད་བ། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་དེ་གི་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་བསམ། ལགས་སོ། ད་ད་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ཉེ་ཆར་ཐག་གཅོད་ཆེན་པོ་ཞེ་པོ་ཅིག་མཛད་པ་རེད། ད་དེ་ཡིན་ན་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ནང་ལོགས་ནས་ཆབ་སྲིད་ཀྱི་ཐུགས་འགན་དེ་ཚོ་བཞེས་རྒྱུ་མེད་མ་ཟད། ལྷག་པར་དུ་ད་ལོ་400་ལྷག་གི་ལོ་རྒྱུས་དང་ལྡན་པའི་དགའ་ལྡན་ཕོ་བྲང་གི་འཛིན་སྐྱོང་དེ་ད་མཇུག་སྒྲིལ་གནང་། དེའི་ཐོག་ལ་རྒྱལ་བ་ཀརྨ་པ་མཆོག་གཟིགས་ཚུལ་ག་རེ་བྱུང་གནང་ཡིན་ན། ད་སྐུ་མདུན་གྱི་ད་དང་པོ་འདུག་ཞུ་དགོས་མེད་ན། སྐུ་མདུན་ད་ཆབ་སྲིད་ད་ཆོས་སྲིད་ཀྱི་ད་དཔེར་ན་ཆབ་སྲིད་དབུ་ཁྲིད་ཐད་ནས་དགོངས་པ་ཞུ་གནང་གི་ཡིན་གསུང་ང་ད་དེ་གི་དེ་ད་གང་ལྟར་དེ་གང་ཡིན་ནའི་མིན་ནའི་ད་སྤྱིར་བཏང་བོད་པ་ཚོའི་གི་སྙིང་ཁོངས་ལ་ཡང་ཨ་ནི་ད་སྐུ་མདུན་ཅིག་འདི་ཕྱི་གཉིས་ཀྱི་ཨ་ནི་སྐྱབས་གནས་ཡིན་པ་ཅིག་དང་། ཨ་ནི་ཆོས་སྲིད་ཀྱི་ལམ་སྟོན་ག་འདྲ་ཅིག་ཡིན་པ་ནའི་ སྐུ་མདུན་གྱིས་ལམ་སྟོན་ག་རེ་གནང་པ་དེའི་ཐོག་ལ་ཡང་ཨ་ནི་ཤར་བསྐྱོད་བྱེད་ཡ་མ་གཏོགས་པའི་ང་ཚོ་ཅིག་བསམ་བློ་གཉིས་པ་ཅིག་གཏོང་ཡ་མེད་པ་ཡིན་པ་ཅིག་ད་དེ་གསལ་པོ་ཞེ་པོ་ཅིག་རེད་པ། དེ་ནས་དུས་ཙང་ནས་ད་ཕྱོགས་གཅིག་ནས་ཁོ་གཞི་རྩའི་ཆ་ད་འདུག་སེ་ཆགས་བསྡད་ཡོད་རེད། ད་ཡིན་མིན་ད་ལྟ་སྐུ་མདུན་གྱིས་དགོངས་པ་ཞུ་གནང་ཡ་དེ་ཡིན་མིན་ན། ད་ང་རང་སྒེར་གྱི་ངོས་ནས་ད་བསམ་ཚུལ་རུ་ཞུས་པ་ཡིན་མིན་ན། དང་པོ་སྐུ་མདུན་གྱིས་དགོངས་པ་ཞུ་གནང་གི་རེད་ཟེར་དུས་ཙང་ནས། ད་ཏོག་ཙམ་ཅིག་སེམས་ལ་མ་བདེ་ཡ་རུ་ཅིག་ད་ག་འདྲ་རུ་ཆགས་ཡོད་ན་བསམ་སེམས་ཁྲལ་རུ་ཅིག་ད་མ་གཞི་སྐུ་མདུན་གྱིས་ང་ལ་ཐེངས་ཁ་ཤས་ཡ་མཇལ་ཁ་ཞུ་ཡ་བཅར་བའི་སྐབས་ལ་ཡ་ཨ་ནི་མ་འགྲེལ་བཤད་ཐེངས་ཁ་ཤས་མ་བསྩལ་གནང་སོང་། ད་ནང་བཞིན་ང་ཚོའི་ཡོངས་ཁྱབ་ཀྱི་ད་གསུང་འཕྲིན་ཡིན་ནའི་བསྩལ་གནང་བྱས། ད་གང་ལྟར་གང་དང་ཅི་ཡི་ཐོག་ནས་མ་འགྲེལ་བཤད་ཆ་ཚང་ཅིག་བསྐྱོན་ཡོང་དུས་ཙང་ནས་ཨོ་ད་ཅིག་མ་རེད་ལབ་རྒྱུ་མེད་མཁན་རབ་ཅིག་ད་དངོས་གནས་ཅིག་དགོངས་པ་ཆེན་པོ་བཞེས་གནང་བྱས། ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལྟ་བུ་དངོས་གནས་ད་སྤྱིར་བཏང་ང་ཚོ་བོད་པ་ཅིག་འདྲ་གི་མ་རེད། ཐུགས་འགན་ཆེན་པོ་བཞེས། ཐུགས་འགན་ཆེན་པོ་བཞེས་པ་ཙམ་དུ་མ་ཟད་པའི་ཨ་ནི་ཅིག་འཛམ་གླིང་ག་ས་ག་ལ་ཡར་ཕེབས་བྱས། ཨ་ནི་ད་གང་ལྟར་ཅིག་ད་ཞེ་ས་མ་ཞུས་ན་མཐོང་རྒྱ་ཐོས་རྒྱ་དེ་ཚོ་ཞེ་པོ་ཅིག་ཡོད་བསྡད་མཁན། ད་ནང་བཞིན་ཅིག་ཆོས་སྲིད་གང་ཐད་ནས་མཁྱེན་པ་རྒྱས་བསྡད་མཁན་ད་ཁོང་འདྲ་པོ་ཅིག་ང་ཚོ་བོད་པའི་ནང་ལ་ཡོད་མ་རེད། དེ་རིང་ད་དེ་འདྲ་ཅིག་ཐག་གཅོད་གནང་པ་དེ་ད་མ་རེད་ཅིག་ལབ་ཐུབ་ཡ་མེད་པའི་བཟོ་འདྲ་ཅིག་རྒྱུ་མཚན་འདང་གི་མེད་པའི་བཟོ་འདྲ་ཅིག་ད་ཡིན་པ་ནི་སེམས་ཚོར་དེ་ནས་བཤད་པ་ཡིན་ན་འོ་ད་ཏོག་ཙམ་ཅིག་མ་བདེ་རུ་ཅིག་ཡོང་ངེས་རེད། ད་དེ་ཕལ་ཆེར་བོད་པ་ཚང་མ་ལོག་ལ་ཡ་ཡོང་གི་རེད་བསམ་གྱི་འདུག་ད་ནང་བཞིན་དགའ་ལྡན་ཕོ་བྲང་གི་གཞུང་དེ་ཆ་བཞག་པ་ཡིན་པ་ཡིན་ན་ད་གང་ལྟར་ཅིག་ལོ་རྒྱུས་ཡུན་རིང་ལྡན་པའི་ད་གཞུང་ཆགས་བསྡད་ཡོད་རེད། ད་དེ་ནས་དུས་ཙང་ནས་ཁོ་དེ་གཞུང་ཆབ་སྲིད་ཀྱི་གཞུང་ཅིག་ཡིན་པ་ཡིན་དུས་དེ་ལ་ཡང་ཁོ་ལེགས་ཉེས་ཀྱི་འགྲེལ་བཤད་སྣ་ཚོགས་ད་རྒྱག་ཡ་ཡོང་གི་རེད་དེ། གང་ལྟར་ཡང་ཨ་ནི་བོད་མི་རིགས་ཀྱི་ཅིག་བོད་ཀྱི་ག་རེ་ཟེར་ད་མི་རིགས་ཀྱི་གཞུང་ཅིག་མཚོན་གྱི་ཡོད་པ་ཡིན་དུས་ཙང་ནས་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་པ། ད་དེ་གི་དེ་ཅིག་ག་རེ་ཟེར་ད་འདུག་སེ་པ་ག་རེ་ཟེར་ད་སྒོ་བརྒྱབ་པ་ཟེར་བ་རེད་ག་རེ་ཟེར་ད་འདུག་སེ་གནང་དུས་ཙང་ནས་སེམས་ཚོར་དེ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ད། གཙོ་བོ་དེ་མང་ཚོགས་ཚོས་ཀྱི་སྐུ་མདུན་གྱི་མར་ཅིག་དགོངས་པ་བཞེས་སྟངས་ག་རེ་ཡིན་པ་དང་མར་འགྲེལ་བཤད་བསྐྱོན་པ་འདི་གི་འདི་ལ་ཡང་ཨ་ནི་ཅིག་མང་ཙམ་ཅིག་མཁྱེན་རྟོགས་གནང་ཐུབ་པ་བྱུང་ཡིན་མིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་དྲན། ལགས་སོ། ཨ་ནི་ད་གནས་སྟངས་འདི་འདྲ་ཅིག་འོག་ལ་ཡ་ད་འགྱུར་ལྡོག་ཤུགས་ཆེན་པོ་ཕྱིན་པ་རེད། བྱས་ཙང་སྐབས་འདི་འདྲས་ཅིག་ལ་ཡ་ད་བོད་མི་ནང་ཁུལ་ལ་ཡ་ད་ཆོས་ལུགས་ཕན་ཚུན་མཐུན་སྒྲིལ་ཡིན་ན་འདྲ། འཆམ་མཐུན་གྱི་ཐོག་ལ་ཡ་སྔར་ལས་ལྷག་པ་ད་ད་ལྟ་དེ་ག་ག་རེ་ད་ལྟ་བར་དུ་གནང་ཡོད་རེད། མང་པོ་ཅིག་ག་རེ་གནང་ཡ་གཟིགས་ཀྱི་ཡིན་ན། ད་དུང་ག་རེ་གནང་ཡ། ད་ཆོས་ལུགས་སྤྱི་བཏང་གི་ད་བོད་ནང་པ་སངས་རྒྱས་པའི་བསྟན་པ་ད་དུས་རབས་བདུན་པ་ནས་བརྒྱད་པ་ནས་མར་ཅིག་ག་རེ་ཞུ་རེད། ད་བོད་ལ་ནང་པ་སངས་རྒྱས་པའི་ཆོས་དར་རེད། ད་དེ་ནས་མར་ཅིག་བསྟན་པ་ལ་ཅིག་ཉམས་རྒུད་ཡིན་ནའི་ཐེངས་ཁ་ཤས་བྱུང་ཡོད་རེད། ད་ཡིན་པ་ཡིན་ནའི་ཅིག་ནང་པ་སངས་རྒྱས་པའི་ཆོས་དེ་བོད་ལ་ཡང་ཅིག་དངོས་གནས་གཞི་རྩ་བརྟན་པོའི་ཐོག་ནས་ཚུགས་བྱས་བཤད་སྒྲུབ་ཉམས་ལེན་གྱི་ག་རེ་ཞུ་ཆ་ནས་བྱས་པ་ཡིན་པ་ཡིན་ན། ད་སྔར་ཅིག་རྒྱ་གར་ལས་ལྷག་པར་ད་དེ་འདྲའི་ཅིག་གི་ཅིག་བཤད་སྒྲུབ་ཉམས་ལེན་གྱི་ཅིག་སྡེ་ཆེན་པོ་དང་ཨ་ནི་ཅིག་ཁོར་ཡུག་ཆེན་པོ་ཞིག་ལ་བསྐྲུན་གནང་ཡོད་པ་རེད། ད་ག་རེ་ཞུ་ཡ། ད་ཡིན་ནའི་བོད་པ་ཚོས་ཕྱོགས་གཅིག་ནས་དངོས་གནས་བྱས་པ་ཡིན་ན་དངོས་ཡོད་གནས་ཚུལ་ཐོག་བྱས་པ་ཡིན་ན་ཅིག་གི་ད་ལྟ་ཅིག་ས་དགེ་བཀའ་རྙིང་འདི་ག་དེ་ཅིག་བླ་མ་བརྒྱུད་པའི་མཚན་མི་འདྲ་བ་དང་ཨ་ནི་དགོན་པ་གདན་སའི་མཚན་མི་འདྲ་བ་ཙམ་རེད་མ་གཏོགས་དངོས་ཡོད་གནས་ཚུལ་ཐོག་ལ་ཡང་ཨ་ནི་ཅིག་ཆོས་ལུགས་མི་འདྲ་སོ་སོ་ཁ་ཁ་ཆགས་སོང་པའི་གནས་སྟངས་རུ་གས་ཆགས་ཡོད་མ་རེད། ད་ཡིན་མིན་སོ་སོ་སོའི་གི་ད་ཅིག་རྩ་བརྒྱུད་ཀྱི་བླ་མ་རྣམས་ལ་བརྒྱུད་པའི་ཨ་ནི་ད་ཆོས་བརྒྱུད་དེ་གལ་ཆེན་པོ་རྩ་ཆེན་པོ་ཡིན་པའི་ད་ངོ་སྤྲོད་ཅིག་བྱེད་དགོས་རེད་པ། ད་དེ་ངོ་སྤྲོད་བྱེད་ཡོང་དུས་ཙང་དེ་ངོ་སྤྲོད་དེ་ལམ་ལ་མ་འགྲོ་བ་བྱས་མཚམས་མཚམས་ད་དེ་ཅིག་ང་ཆེན་པོ་ཡིན་རྫིག་པོ་ཡིན་གཞན་དག་དེ་ཚོ་གལ་མ་རེད། ཨ་ནི་ད་དེ་ཅིག་ཡང་ན་ཅིག་ཆོས་ལོག་པ་ར་ལམ་ལོག་པ་ར་ལྟ་བ་ལོག་པ་ར་རེད་བསམ་བསམ་ར་ཅིག་དེ་འདྲའི་ཅིག་གོ་བ་ར་ཅིག་བཞག་ཡོང་གི་འདུག་བ། ད་དེ་ཡིན་ན་ད་ཅིག་ག་རེ་ཞུ་མི་མང་པོའི་ཅིག་བསམ་བློའི་ནང་ལོགས་ལ་ཡ་ཨ་ན་ཅིག་སོ་སོས་ཅིག་དད་པ་བྱེད་ས་དེ་གང་མིན་ཚད་ཡིན། ཨ་ན་གཞན་དག་དེ་གལ་མ་རེད་བསམ་བསམ་ཅིག་ཡང་མཚམས་མཚམས་དེ་ལས་སྡུག་པ་དེ་ཚོས་ གཞན་དག་ཆོས་ལོག་རེད། དཔེ་ལྟ་བ་ལོག་པ་རེད། ད་དེ་ག་དེ་མེད་པ་བཟོ་དགོས་རེད་བསམ་པ། ད་དེ་འདྲ་ཅིག་གནས་ཚུལ་མང་པོ་ཞིག་བྱུང་ཡོད་རེད། ད་འདས་པའི་ལོ་རྒྱུས་ཐོག་ལ་ཡིན་མིན་ན། གཞན་དག་ཕར་བཞག་ད་ཆོས་བརྒྱུད་གཅིག་གིས་གཅིག་ལ་ཡང་དམག་འཁྲུག་དམག་རྒྱག་གནས་དོན་དེ་འདྲ་མང་པོ་ཞིག་བྱུང་ཡོད་རེད། ད་དེ་འདྲ་ཚང་མ་ལ་དངོས་གནས་དྲང་གནས་སྟོན་པའི་ཅིག་དགོངས་པ་དང་འགལ་བསྡད་པ་ཅིག་དང་། བསྟན་པའི་ཅིག་ངང་ཚུལ་ཉམས་པའི་གནས་ཚུལ་སྡུག་པོ་ཅིག་རེད་མ་གཏོགས། དེ་ཅིག་ང་ཚོ་ཅིག་གཟི་བརྗིད་ཅན་ཞིག་དང་ཨ་ནི་ཅིག་ངོམས་སུ་ཆོག་པར་གང་མཐོང་མི་འདུག་དེ་རིང་དུ་དེའི་རྒྱུ་མཚན་བལྟས་ན་ང་རང་ད་ཡིན་པ་ནས་ཅིག་ལྷག་བསམ་རྣམ་དག་དང་སྙིང་ཁོང་རུས་པའི་གཏིང་ནས་ད་ཅིག་ཆོས་བརྒྱུད་གང་ག་ལོག་ལ་ཡང་དད་པ་ཤོར་བ་དང་། ད་དཔེ་ཆ་མཚོན་པ་ཡིན་པ་ན་དཔེར་ན་ད་ལོ་རྟག་པར་རེ་ཞིག་ད་ངའི་གི་ང་དང་འབྲེལ་བའི་ཆོས་ཕྱོགས་ཀྱི་བྱེད་སྒོ་རུ་ཆེ་ཤོས་དེ་བཀའ་བརྒྱུད་སྨོན་ལམ་ཆགས་བསྡད་ཡོད་རེད། བཀའ་བརྒྱུད་སྨོན་ལམ་སྐབས་ལ་ཡང་ང་ཚོའི་བཀའ་བརྒྱུད་སྨོན་ལམ་ཞལ་འདོན་ནང་ལོགས་ལ་ཡང་ཨ་ནི་ཅིག་ཆོས་བརྒྱུད་རིས་མེད་ཀྱི་ཨ་ནི་མཁས་གྲུབ་གོང་མ་རྣམ་པ་ཚོས་ཐུགས་རྩོམ་མཛད་པའི་ཨ་ནི་ཅིག་ཞལ་འདོན་བླུག་ཡག་དང་། ཨ་ནི་ད་ནང་བཞིན་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་ཚོས་ཀྱི་ཨ་ནི་ཞབས་བརྟན་མ་གཏོགས་སུ་མ་ནི་གནང་ཡག་དེ་ཞལ་འདོན་གནང་ཡག་དེ་ག་དེ་ཚང་མ་ལོ་ཅིག་སོ་སོའི་གི་གང་ཐུབ་ཅི་ཐུབ་ཅིག་གོམ་པ་རེ་རེ་བཞིན་དུ་སྤོས་བྱས་ད་དེ་འདྲ་ཅིག་གི་ལག་ལེན་རུ་བསྟར་གྱི་ཡོད་རེད། བྱས་ཙང་ད་དེ་ཚང་མའི་ཐུགས་ལ་ཡ་དེ་བཞག་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་གསུངས་འདུག་ལགས་སོ། ད་རིན་པོ་ཆེ་ཡིན་ན་ད་ཆོས་ཕྱོགས་ཐོག་ཙམ་མ་ཡིན་པ་རིག་གཞུང་ཐོག་ལ་ཐུགས་སྣང་ཞེ་པོ་ཅིག་ཤུགས་ཆེན་པོ་རེད། སྙན་ངག་རྩོམ་གནང་གི་འདུག་ད་ནང་བཞིན་ད་ལྟ་ང་ཚོ་གོང་ལ་ཡ་གསར་འགྱུར་ནང་ལ་ཡ་སྤྱན་འབུལ་ཞུས་པ་ནང་བཞིན་ད་ད་རེས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཡིན་ན་འདྲ། དེའི་སྔོན་ལ་གནས་མཆོག་རྡོ་རྗེ་གདན་ལ་ཡིན་ན་རྗེ་བཙུན་མི་ལའི་གི་རྣམ་ཐར་དེ་དེང་དུས་ཀྱི་འཁྲབ་གཞུང་ཐོག་ལ་ཡ་ལྗགས་རྩོམ་མཛད་མ་ཟད་འཁྲབ་ཁྲིད་གནང་བ་རེད་བ། ཡང་དེ་དགོངས་པ་ག་འདྲ་ཅིག་བཞེས་བྱས་བོད་ཀྱི་གནའ་བོའི་རིག་གཞུང་དེ་དེང་དུས་ཀྱི་ཕྱོགས་སུ་གོམ་པ་བསྐྱོད་དགོས་པའི་གལ་ཆེན་པོ་ཞིག་གཟིགས་པ་ན་ག་འདྲ། ད་སྤྱིར་བཏང་ང་ཅིག་ག་རེ་ཞུ་སྤྱིར་བཏང་གི་ཟློས་གར་གྱི་རིག་གཞུང་ད་བོད་ལ་ཡ། ཟློས་གར་བསྟན་བཅོས་ད་བོད་ལ་མ་དར་སོ་བྱས་ཤིང་དེ་འདྲ་ཅིག་གི་ད་གང་ལྟར་རྒྱ་གར་ནས་ཚུར་བསྟན་བཅོས་ཁ་ཤས་འཁྲབ་གཞུང་ཁ་ཤས་ཡོད་རེད། དེ་ནས་དེ་ག་རེ་འཁྲབ་དགོས་ཡོད་མེད་ད་དེའི་ཅིག་ལག་ལེན་ལ་ད་བོད་ལ་དར་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་གཅིག་བྱས་ན་ད་བོད་ཀྱི་ཅིག་དབུ་ཁྲིད་གནང་མཁན་ཚང་མ་ལོ་ཅིག་སེར་མོ་བ། ད་གང་ལྟར་དགེ་འདུན་པ་རྐྱང་རྐྱང་ཡིན་དུས་ཙང་ནས་ད་དེ་ཟློས་གར་དེ་ཚོ་དགེ་འདུན་པ་ལ་རན་པོ་ཞེ་དྲག་མེད་པ་ཞིག་ད་དེ་ཚོ་དགོས་པ་ཞེ་དྲག་མི་འདུག་དགོངས་བྱས་ད་གཡུག་བཞག་མེད་འགྲོ་སོང་། ད་ཡིན་ནའི་མི་རིགས་ཅིག་དང་རྒྱལ་ཁབ་ཅིག་ངོས་ནས་བཤད་པ་ཡིན་ན་ད་གང་ལྟར་ཅིག་ཟློས་གར་གྱི་རིག་གཞུང་དེ་ཞེ་པོ་ཅིག་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དཔེར་ན་རྒྱལ་ཁབ་ཁ་ཤས་ལ་ཡ་རྒྱལ་ཁབ་དཔེར་ན་ཆུང་ཆུང་ཁ་ཤས་ཡིན་མིན་ན་ད་ཁོ་རང་ཚོའི་ཟློས་གར་དང་ཨ་ནི་རིག་གཞུང་གི་ཐོག་ནས་ཨ་ནི་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ཡང་སླེབས་བསྡད་པའི་གནས་སྟངས་ཡིན་ནའི་མང་པོ་ཞིག་ཆགས་ཡོད་རེད། དེ་ནས་ཡིན་དུས་ཙང་ནས་ད་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་འདི་སྔོན་མ་ཡིན་ན་ཅིག་ཕྱག་དེབ་ཀྱི་ཐོག་ནས་ད་གཟིགས་པ་གཟིགས་གནང་གི་ཡོད་རེད། ད་དེ་དཔེ་ཚོར་སྣང་ཞེ་པོ་ཅིག་ཡོད་པ་བྱས། ད་དེ་དངོས་སུ་ང་ཚོའི་གི་ཨ་ནི་འཁྲབ་སྟོན་གྱི་ཐོག་ནས་ཅིག་གཟིགས་འབུལ་ཞུས་པ་ཡིན་མིན་ན་ཨ་ནི་ད་ཅིག་གི་ཏོག་ཙམ་ག་རེ་ཞུ་རྗེ་བཙུན་མི་ལ་རས་པའི་རྣམ་ཐར་དང་ཅིག་སེམས་ཐག་ཉེ་རུ་འགྲོ་ཡ་རུ་ཅིག་ད་དེ་འདྲ་ཅིག་ཡོང་གི་མེད་འགྲོ་སོང་། དེ་འདྲ་རུ་ཅིག་དྲན་གྱི་འདུག་ལ། ད་ནི་དེའི་བརྒྱུད་ནས་བྱས་བྱས་ད་ངས་ཅིག་དེ་ཅིག་གི་ཏོག་ཙམ་ག་རེ་ཞུ་ཅིག་ལས་ཀ་བྱེད་ཁག་བྱས་པ་མ་གཏོགས་ཅིག་སོ་སོ་ཟློས་གར་ཐོག་ལ་ཡང་མཁས་པ་གང་ཡོད་མ་རེད། དེ་ཡང་གི་ཉམས་མྱོང་གང་ཡོད་མ་རེད། ད་ཡིན་མིན་དེའི་བརྒྱུད་ནས་ཨ་ནི་ད་གང་ལྟར་ང་ཚོ་བོད་རིགས་ཚང་མའི་ངོས་ནས་ཕྱོགས་གཅིག་ནས་ང་ཚོའི་སྲོལ་རྒྱུན་གྱི་རིག་གནས་སྲུང་སྐྱོབ་བྱ་ཙམ་དུ་མ་ཟད་པའི་ཨ་ནི་ང་ཚོས་ཅིག་དེ་ལ་ཡང་གསར་གཏོད་དང་ཨ་ནི་ཅིག་ཡར་རྒྱས་ཀྱི་ཕྱོགས་ལ་ཡང་ཨ་ནི་ང་ཚོས་གོམ་པ་སྤོ་དགོས་འདུག་བྱས་བྱས་དེ་འདྲ་ཅིག་གི་ཨ་ནི་ད་མ་བརྡ་བསྟན་ཡ་རུ་ཅིག་དེ་འདྲ་རུ་ཅིག་ཡིན་བསམ་པ་རུ་ཅིག་ལགས་སོ། ངའི་ད་ག་རང་ཚོར་སྣང་ད་ག་རང་བྱུང་ལ། ལྷག་པར་དུ་ངས་འདིའི་གོང་ད་ལྟ་དེ་འཁྲབ་སྟོན་ཞུས་པའི་སྐབས་སུ་གཞོན་སྐྱེས་མང་པོ་ཅིག་གིས་ཞེ་དྲག་གི་དོ་སྣང་བྱས་མ་ཚད་པའི་ཨ་ནི་གོ་བདེ་པོ་དང་ཨ་ནི་སྒྲུང་དེ་ཚོ་ཡང་ཁོ་ཚོ་ལ་འགྲེལ་བཤད་རྒྱབ་དུས་སྟབས་བདེ་པོ་དེ་འདྲས་ཀྱི་ཚོར་སྣང་ཤུགས་ཆེན་པོ་བྱུང་ཞུ་ཡིན། ཨ་ནི་ད་ང་ཚོ་དུས་ཚོད་མང་པོ་ཞུ་ཆེ་མི་འདུག་ཨ་ནི་ངས་མཇུག་དེ་ལ་ཡ་ད་བོད་ནང་ལོགས་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཐད་ལ་ཡ་ད་གནད་ཡོད་མི་སྣ་མང་པོ་ཅིག་ལས་འགན་ཤུགས་ཆེན་པོ་ཅིག་ཡོད་རེད། ཁོ་ཚོ་ལ་བཀའ་སློབ་ཅིག་དང་ལྷག་པར་དུ་ད་དཔལ་རྒྱལ་བ་ཀརྨ་པ་མཆོག་ད་ཁོང་ལོ་བསྡོམས་པས་11་ཙམ་ཅིག་ད་ཕྱི་ཕྱོགས་ལ་བཞུགས་ནས་བོད་ནང་ལོགས་ཀྱི་བོད་མི་ཚོས་ད་ཐད་ཀར་ཞལ་མཇལ་གསུང་ཐོས་ཀྱི་གོ་སྐབས་བྱུང་ཡོད་མ་རེད། ད་ད་རེས་ང་ཚོའི་བརྙན་འཕྲིན་ཁང་འདི་བརྒྱུད་བྱས་ཐད་ཀར་ད་གཅིག་བྱས་ན་མང་པོ་ཅིག་བོད་ནང་ལོགས་ལ་བརྙན་འཕྲིན་མདུན་ལ་བཞུགས་ཡོད་རེད། བྱས་ཙང་ཁོ་ཚོ་ལ་བཀའ་སློབ་ཅིག་གནང་རོགས་གནང་ཞུ་ཡིན་མཇུག་དེ། ད་བོད་ལ་བསྡད་མཁན་ཅིག་བོད་མི་ཚོས་ཀྱི་གནང་ཡག་ད་ཧ་ལས་པ་ཞིག་གནང་གི་ཡོད་རེད་པ། ད་ང་ཚང་མས་ཤེས་ཤེས་པ་རེད། དེ་འདྲ་ཡིན་དུས་ཙང་ད་དེ་ལ་ཡང་ཨ་ནི་ད་ང་ཚོས་ཅིག་གི་འདི་འདྲས་ཅིག་གནང་ཤོག་ཕ་གིར་བྱེད་ཤོག་ཟེར་ཡག་གི་ཨ་ནི་ཟེར་ཐུབ་ཡག་རུ་ཅིག་མེད་པའི་བཟོ་ཞིག་རེད། ད་ཡིན་པའི་ནས་ད་ད་ལྟ་ཅིག་བོད་ལ་ཡ་བོད་ཀྱི་བོད་རང་གནས་སྟངས་དེ་དཔེ་ཞེ་པོ་ཅིག་ཛ་དྲག་པོ། ད་ནི་དམ་དྲག་ཆེན་པོ། ད་ནང་བཞིན་འཇིགས་སྣང་དངངས་སྐྲག་གི་ནང་ལོགས་ལ་ཡ་ཅིག་བཞུགས་དགོས་ཡ་ཅིག་གནས་སྟངས་འདི་འདྲའི་ཆགས་ཡོད་རེད། དེ་འདྲ་ཡིན་དུས་ཙང་འདི་གི་འདི་ལ་ཡ་ང་ཚོ་ཚང་མས་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་བོད་མི་ཚོས་ཚང་མས་རྒྱུས་ཡོད། ང་ཚོ་ཚང་མས་ཀྱི་ད་གསོལ་འདེབས་སྨོན་ལམ་ཅིག་མ་གཏོགས་རྒྱག་ཡ་མ་བྱུང་ནས་ཁོ་རང་ཚོ་ལ་ཡ་རྒྱག་གི་ཡོད་རེད། ད་གཙོ་བོ་དེ་ད་ཅིག་གི་བོད་ཀྱི་གནད་དོན་འདི་ཨ་ནི་ཅིག་ཆབ་སྲིད་ཀྱི་གནད་དོན་ཙམ་ཞིག་དང་མི་རིགས་གཅིག་གི་གནད་དོན་སོགས་ཤིག་མ་ཡིན་པ། ད་ལྟ་གོང་དུ་ཞུས་པ་ནང་བཞིན་ཁོར་ཡུག་དང་འབྲེལ་བ་ཆགས་བསྡད་ཡོད་རེད། ཆོས་དང་རིག་གཞུང་དང་འབྲེལ་བ་ཆགས་བསྡད་ཡོད་རེད། ད་ནང་བཞིན་ཏན་ཏན་ཅིག་འཛམ་བུ་གླིང་གི་ཞི་བདེ་དང་འབྲེལ་བ་ཆགས་བསྡད་ཡོད་རེད་གསུངས་འདུག་བོད་ཀྱི་ནང་ཆོས་འདི་འཛམ་གླིང་ཞི་བདེ་ཡོང་ཡག་གི་མཐུན་རྐྱེན་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་སྲུང་སྐྱོབ་བྱེད་ཡག་དེ་འཛམ་གླིང་ཞི་བདེ་སྤེལ་ཡག་ལ་ཡང་ག་རེ་ཞུ་བའི་ཤུགས་རྐྱེན་ཞེ་པོ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་ད་ནང་བཞིན་བོད་ཀྱི་ཨ་ནི་རིག་གཞུང་དང་བོད་ཀྱི་སྲོལ་རྒྱུན་གྱི་ཨ་ནི་ད་རིག་གནས་དེ་ཚོ་ཡིན་པ་ཡིན་ན་ང་ཚོ་ལོ་ངོ་སྟོང་ཕྲག་མང་པོའི་རིང་ལོ་རྒྱུས་ཡོད་བསྡད་པ་ཅིག་དང་། ད་དེ་བོད་ཀྱི་རིག་གཞུང་ཙམ་མ་ཡིན་པ། ཁ་ཤས་ཅིག་ཨ་ནི་རྒྱ་གར་གྱི་རིག་གཞུང་ཆགས་བསྡད་ཡ། ཁ་ཤས་རྒྱ་ནག་གི་རིག་གཞུང་ཆགས་བསྡད་ཡ། ཁ་ཤས་ཞང་ཞུང་དང་ཏ་ཟིག་གི་གང་ལྟར་ཞང་ཞུང་གི་ད་རིག་གཞུང་ཆགས་བསྡད་ཡ་རུ། ད་གང་ལྟར་ཅིག་རྒྱལ་ཁབ་མང་པོ་ཅིག་དང་མི་རིགས་མང་པོ་ཅིག་དང་འབྲེལ་བ་ཡོད་བསྡད་པ་འདུག་ཟིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཅིག་ཚང་མས་ག་རེ་ཞུ་བའི་དགོངས་པ་ཆེན་པོ་བཞེས་བྱས་ཨ་ནི་ད་ག་རེ་ཞུ་བའི་ཐུགས་བསམ་བཞེས་རོགས་གནང་ཞུ། ཐུགས་རྗེ་ཆེ་རིན་པོ་ཆེ། ད་རེས་ང་ཚོའི་གི་ལས་རིམ་ནང་ལ་ཡ་དཔལ་རྒྱལ་བ་ཀརྨ་པ་མཆོག་གདན་འདྲེན་ཞུ་ཡག་གི་དམིགས་བསལ་གོ་སྐབས་སྐལ་བཟང་ཐོབ་པ་དེ་ལ་ངས་དགའ་ཚོར་མ་ཚད་པའི་ཨ་ནི་ལས་རིམ་གཟིགས་མཁན་ཚང་མ་ཚབ་ཞུས་བྱས་ད་རེས་ལས་བྱེད་རྣམ་པ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གྲོས་གླེང་བརྗོད་གཞི་གཙོ་བོ་དེ་ནི་བཙན་བྱོལ་སྤྱི་ཚོགས་ནང་གི་འཕྲོད་བསྟེན་ལྟ་སྐྱོང་གི་སྐོར་གྲོས་གླེང་ཞུ་ཡ་ཡིན། དེ་དོན་དགོངས་འཇགས་ཡོད་པ་ཞུ། ཨ་ནི་ལས་རིམ་གསན་མཁན་དང་གཟིགས་མཁན་ཚང་མ་ཐུགས་རྗེ་གནང་།